And thinking that one is taking these teachings of Dharma as a means to attain the full enlightened state of Buddha in order to benefit all the sentient beings. ད་སེམས་བསྐྱེད་ཆོས་ཀྱི་བསམ། ཐུན་དངོས་གཞི་དེ་ལ་འདི་རེད། ཐུན་དེ་ལ་ཐུན་གྱི་མགོར་ཇི་ལྟར་བྱ་བ། ཐུན་དངོས་གཞི་ལ་མཇུག་ཏུ་ཇི་ལྟར་བྱ་བ་ཟེར་འདུག་ད་ས་བཅད་ག་འདྲས་ཀྲང་ཀྲང་འདྲ་བོ་ཞིག་རེད། དེ་འདྲ་ཡིན་ཙང་། བླ་མཆོད་གསོལ་འདེབས་ཞུ་ཚར་རེད། ད་དངོས་གཞི་དེ་ལ་དངོས་གཞི་ཉམས་ལེན་གྱི་རིམ་པ་དེ་ལ་ཐུན་གྱི་མགོ་ལ་བྱེད་ཡ་བྱེད། ཐུན་དངོས་གཞི་ལ་ག་འདྲས་བྱེད་ཡ་བྱེད། ཇི་ལྟར་བྱ་བ། ཐུན་གྱི་མཇུག་བྱེད་གསུམ་བྱེད། ཐུན་གྱི་མགོ་ལ་སྔོན་འགྲོ་བྱ་བའི་རིམ་པ་དང་རྣལ་འབྱོར་ཡན་ལག་སྒྲུབ་པའི་ཚུལ་གཉིས། ད་ས་བཅད་གྲངས་རུང་མ་གྲངས་སྔོན་འགྲོ་བྱེད་རིམ་པ་དེ་ལ་དམ་ཚིག་གསུམ་བཟུང་བ། སྔོན་འགྲོ་གཏོར་མ་གཏོང་བ། བདག་བསྐྱེད་ཀྱི་མཆོད་པ་བྱིན་གྱིས་བརླབ་པ། རྡོ་རྗེ་སེམས་དཔའི་སྒོམ་བཟླས་བྱ་བ་དང་བཞི་ཡོད་དང་། ད་དམ་ཚིག་གསུམ་བཟུང་བ་ཟེར་ཡ་དེ། འདི་རེད། ཕལ་ཆེར་ད་འགྲིག་པ་མིན་འགྲོ། དམ་ཚིག་གསུམ་བཟུང་བའི་མགོ་ལ། ཨ་ལས་དང་པོ་ཐུན་བསྡད་དགོས་རེད། མ་གཞི་ཞོགས་ཀས་སྔ་པོ་གསུང་གི་ཡོད་ན་ཞོགས་ཀས་སྔ་པོ་ཡར་ཐུན་བསྡད་འདྲ་བྱེད་དུས་ཞོགས་ཀས་སྔ་པོ་ཡར་ལངས་ཡག་དང་ཚུར་གང་ག་ཐུན་མཚམས་ཀྱི་རྣལ་འབྱོར་རེད། ཡར་ལངས་ཡག་དང་ཁྲུས་རྒྱབ་ཡག་དང་གང་ག་ཨ་ནི། ཞོགས་ཀས་གཉིད་སད་ཡག་དེ་ཚོ་ཐུན་མཚམས་ཀྱི་རྣལ་འབྱོར་བྱེད། སད་པའི་སྒང་ལ་མཁའ་འགྲོ་གིས་བསྐུལ་ཡག་བྱེད་ཡག་གང་ག་ལོ། དེ་ཡིན་ཙང་མགྱོགས་མོ་ཞུ་རྒྱུ་བྱས། ད་ཐུན་སྒང་ལ་ཡར་བསྡད་ཚར་ནས་ཚེ་སྒྲུབ་འདྲ་བྱེད་དགོས་ནས་བྱས། བདུད་རྩི་རིལ་བུ་ཁ་དག་པ་བྱས་ཟེར་ཡག་དེ་བདུད་རྩི་རིལ་བུ་མྱང་དགོས་རེད། བདུད་རྩི་རིལ་བུ་ཁ་དག་པ་བྱས། བདུད་རྩི་རིལ་བུ་གསུམ་ཡོད་ན་ཟ་དགོས། ད་དེ་འདྲ་ཡོང་གི་མ་རེད། བདུད་རྩི་རིལ་བུ་བཏབ་བཞག་པའི་ནང་མཆོད་བྱིན་རླབས་དུས་རྒྱུན་མྱང་བསྡད་ཡག་དེ་ནས་ཨོཾ་ཨཱཿཧཱུྃ་ཟེར་ཆོས་འབྱུང་གྲུ་གསུམ་གྱིས་བྲིས། དེ་དཀྱིལ་ནས་བདུད་རྩི་སྙིང་པོ་བླངས་ལྕེ་ལ་བཞག་བདུད་རྩི་འོད་ཟེར་དང་བཅས་པ་ལུས་ཀྱི་ནང་ཁེངས། སྡིག་སྒྲིབ་བག་ཆགས་དང་བཅས་པ་སྦྱངས་པའི་དམིགས་པ་བྱས། བདུད་རྩི་དྭངས་མ་དེ་སྙིང་གའི་ཧཱུྃ་ཡིག་འོ་ད་ཧཱུྃ་ཡིག་བདེ་བ་ཆེན་པོའི་རང་བཞིན་བླ་མ་ཡི་དམ་ཀུན་འདུས་བྱེད་ཀྱི་ནས་འདྲ། ཡང་རྣལ་འབྱོར་མ་བྱེད་ཉམས་ལེན་བྱེད་མཁན་བཾ་ཡིག་བྱེད་ཀྱི་ནས་འདྲ། ཡང་བླ་མའི་རྣལ་འབྱོར་གཙོ་བོ་བྱེད་མཁན་ཡིན་ན་བླ་མ་མཆོད་པ་བཏོན་ཡོད་ན་ཧཱུྃ་ཡིག་གི་ཐིག་ལེ་ནང་ལ་བླ་མ་མཆོད་པའི་ཚོགས་ཞིང་ཡོངས་རྫོགས་གསལ་བཏབ་པ་དེ་དག་བླ་མའི་ཕྱག་བཞེས་རེད། རྒྱས་པ་བྱས་ན་འདི་རེད། འོ་དེ་འདྲའི་གང་བྱས་ན་དེ་ལ་ཐིམ་ནས་བླ་མ་ཡི་དམ་པའི་བདུད་རྩི་གི་ཐུགས་མཉེས་ནས་པའི་མཆོད་པ་ཕུལ། བདུད་རྩི་གིས་བླ་མ་ཡི་དམ་ལ་མཆོད་པ་ཕུལ་བ་དང་རང་གི་སྡིག་སྒྲིབ་སྦྱང་བ་ཚང་མ་ཁོ་གཉིས་མཆོད་བྱས་ནས་བདུད་རྩི་རིལ་བུ་ཁ་དག་པ་བྱས་ཟེར་ཡག་དེ་དེ་རེད། དེ་འདྲ་བྱེད་དགོས། ཞོགས་ཀས་ལྡང་བའི་རྣལ་འབྱོར་བྱས། ཁྲུས་ཀྱི་རྣལ་འབྱོར་བྱས། གང་ག་ལོ། སོ་སོའི་དུས་རྒྱུན་ག་རེ་བྱེད་དགོས་དེ་དེ་རེད། དེ་ག་ནང་བཞིན་ངག་བྱིན་རླབས་བྱས། ཕྲེང་སྔགས་འགྱུར་སྔགས་འདོན་ཡག་དེ་ཚོ་རྒྱུན་དུ་ག་རེ་བྱེད་དགོས་འདི་དེ་མ་གཏོགས་ཡང་སོ་སོའི་ག་རེ་ཟེར་ཁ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 ་བྱེད་དགོས་མ་རེད། བདུད་རྩི་རིལ་བུ་ཟ་ཡག་ཡོད་གསུངས་མེད་ནས་རེ་རེ་ཟ་རྒྱུ་ཡོད་ནས་ཟ། མེད་ན་བདུད་རྩི་རིལ་བུ་བཏབ་པའི་ནང་མཆོད་དེ་ནས་ཐིགས་པ་གཅིག་བཞག་བདུད་རྩི་མྱང་བ་ངེས་པ་བྱེད་ཀྱི་ཡིན་ན་སྡིག་སྒྲིབ་སྦྱང་བ་དང་། ལུས་རྒས་དཀའ་བ་དང་། ཚེ་རིང་བ་དང་། བདེ་བ་སྐྱེས་པ་དང་མང་པོ་ཅིག་ཕན་ཡོན་གསུངས་ཡོད་ད་དེ་ལ། ཨ་ནི་ཀུན་སློང་བཅོས། ཞོགས་ཀས་འདོན་གི་ཡོད་ན་ག་དུས་འདོན་གི་ཡོད་ན་གདན་སྒང་ལ་བསྡད་ནས་ཀུན་སློང་བཅོས། ཀུན་སློང་དེ་ཡག་པོ་ཅིག་མ་བྱུང་ན་འདོན་མ་འདོན་དེ་ཕན་གི་ཡོད་མ་རེད། ཀུན་སློང་ཡག་པོ་ཅིག་བཅོས་ཚར་སོང་ནས་དེ་ནས་སྐྱབས་འགྲོ་བྱེད་ཀྱི་ཡིན་ན་སྐྱབས་འགྲོ་དེ་བླ་མའི་རྣལ་འབྱོར་སྟོན་དགོས་འདུག་བླ་མའི་རྣལ་འབྱོར་སྟོན། ཚེ་སྒྲུབ་བྱེད་དགོས་ན་ཚེ་སྒྲུབ་བྱེད། བླ་མའི་རྣལ་འབྱོར་བླ་མ་མཆོད་པ་སྟོན་གྱི་ཡིན་ན་སྟོན། དགའ་ལྡན་ལྷ་བརྒྱ་སྟོན་གྱི་ཡིན་ན་སྟོན། བླ་མའི་རྣལ་འབྱོར་སྐོར་ལ་འདི་འདོན་གྱི་ཡིན་ན་ཡག་པོ་ཡོད་རེད། ཡང་ན་ཞོགས་ཀས་ཡར་ལངས་དུས་རྒྱུན་ཉམས་ལེན་ག་རེ་ཡོད་ན་བླ་མའི་རྣལ་འབྱོར་འདྲ་དང་ཞེ་དྲག་ཡན་པ་འདོན་དགོས་བྱས། ཨ་ནི་ཞོགས་ཇ་ཞེ་དྲག་འཐུང་། ཨ་ནི་ཉི་མ་ཚ་ཏིང་ངེ་སོང་ནས་བྲེལ་བ་མེད་ན། ཨ་ནི་གཞི་ནས་དེ་སྟོན། ཐུན་དྲུག་བླ་མའི་རྣལ་འབྱོར་ཞིག་སྟོན། དེའི་སྐོར་དེ་འདི་ཐུགས་ཁ་དཔེ་སྟོན་ཆོག་རེད། དེ་བླ་མའི་ཕྱག་བཞེས་རེད། མ་གཞི་འཇིགས་བྱེད་གསང་འདུས་ཇི་ལྟར་ཞོགས་ཀས་སྟོན། ཉི་མའི་གུང་སྟོན། ག་དུས་སྟོན་ན། བདེ་མཆོག་ཡང་ཉི་མའི་གུང་སྟོན། རྣལ་འབྱོར་མ་མཚན་ལ་སྟོན་གྱི་ནི་ཡག་པོ་ཡོད་རེད། ཐབས་ཤེས་ཀྱི་ཆ་རེ་བ་བཅས་ལྟེ་བ་རྣལ་འབྱོར་བདེ་མཆོག་མི་མ་བརྗོད་རེད། མ་བརྗོད་ཡིན་ཙང་ཤེས་རབ་ཀྱི་ཆ་རེད་དེ། ཡང་རྣལ་འབྱོར་མ་དང་ཡབ་ཡུམ་སོང་ཙང་། ཉིན་མོ་བཅོམ་ལྡན་དཔའ་བོ་དེ་མཚན་མོ་ནི། མཚན་ག་རེ་ཟ། མཚན་མོ་རྣལ་འབྱོར་མ་རུ་བརྗོད། གསུངས་ཡོད་དང་དེ་འདྲ་ཡིན་ཙང་ད་སོ་སོའི་འདོད་པ་བྱས། ག་འདྲ་ཡིན་ན་སྟོན། ད་འདོན་པའི་སྐོར་དུས་འོང་སྐོར་ལ། ཨ་ནི་ཀུན་སློང་དེ་ཡག་པོ་ཅིག་བྱས། ཨ་ནི་བླ་མཆོད་སྟོན། བླ་མཆོད་གསོལ་འདེབས་ཁ་སང་ནང་བཞིན་སྟོན། ཨ་ནི་རང་ཉིད་སྐད་ཅིག་གིས་ཟེར་སྐད་ཅིག་གྲོང་ཁྱེར་ཡག་པོ་ཅིག་བྱས། ཞོགས་ཀས་མི་ལ་སྐད་ཆ་མ་བཤད་གོང་ལ། འཇམ་དཔལ་ནག་པོའི་སྔགས་21་ཙམ་བདུན་ཙམ་འདོན་ཐུབ་ན་ཡག་པོ་ཡོད་རེད། འཇམ་དཔལ་ནག་པོའི་སྔགས་དེ་འདོན་གི་ཡིན་ན་རང་འཇམ་དཔལ་ནག་པོ་སྒོམ། འཇམ་དཔལ་ནག་པོ་ཐུགས་ཀར་སྔགས་ལ་མི། སྔགས་ཕྲེང་བཀོད་ནས་སྔགས་ཕྲེང་ལ་བའི་འོད་ཟེར་མེ་ལྕེ་ལྟ་བུ་འཕྲོས་ནས་སྡིག་སྒྲིབ་བྱད་མ། ནད་གདོན་ཚང་མ་བས་མེ་ཡིས་བསྲེགས་པའི་དམིགས་པ་བྱས་ནས་བཏོན་ན། དེ་ཉིད་འགོག་པའི། ས་ངན་བརྐོ། ས་ངན་བརྐོ། རྡོ་ངན་སློག་ཆུ་ངན་དཀྲུག་ཤིང་ངན་གཅོད། གཟའ་སྐར་དུས་ཚིགས་ངན་པ་བྱས། ཨ་ནི་གཞན་པ་གི་བའི་བྱད་ཁ་བྱས་པ། མཐུ་དང་སེར་བ་གཏོང་བ་འདྲ་བོ། བྱད་ཁ་བྱས་པ་འདྲ་བོ། འོ་དེ་འདྲ་བའི། སྡུག་པ་གཟའ་སྐར་ཚེས་གྲངས་ངན་པ་འཁེལ་བ་གང་ག་ལ་སྐྱོན་མི་ཡོང་གསུངས་ཡོད་རེད། ད་མ་འདི་བྱེད། བླ་མཆོད་ཐོན་ཚར་ནས་སྐད་ཅིག་རུང་ཅིག་བྱེད། རྡོར་དྲིལ་བྱིན་རླབས། རྡོར་དྲིལ་གསར་པ་ཡིན་པ་རུ་དང་མཚམས་མཚམས་ལ་བྱེད་ཀྱི་ནའི་འགྲིག་གི་རེད། མཚམས་མཚམས་ལ་རྡོར་དྲིལ་བྱིན་རླབས་རེ་བྱས། དུས་རྒྱུན་མ་བྱས་ན་ཆོག་གི་རེད། ད་དེ་ནས་ནང་མཆོད་བྱིན་རླབས་བྱེད་དགོས་རེད་ཨ་ལི། གཙོ་བོ་ཀུན་སློང་ཡག་པོ་བཅོས་ཡ་དེ་གལ་ཆེ་ཤོས་ཅིག་རེད་མགོ་ལ། ཀུན་སློང་དེ་ལ་བས། འཆི་བ་མི་རྟག་པ་ནས་བཟུང་བ་ངེས་འབྱུང་གི་བསམ་པ་དེ་ཡག་པོ་ཞིག་བསམ་བློ་གཏོང་། དེ་ནས་མར་བྱང་ཆུབ་སེམས་དེ་ཡག་པོ་ཞིག་བཅོས། བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་ནས། ཨ་ནི་ག་རེ་ནས་དགེ་སྦྱོར་མགོ་ལ་བཙུགས་ནས་ཐེག་པ་ཆེན་པོའི་ཉམས་ལེན་རེད། དེ་ནས་བཟུང་ལ་ཀུན་སློང་ཡག་པོ་བཅོས། ཨ་ནི་མར་འདོན་པ་བཏོན། འདོན་པ་བཏོན་པ་དེ་བས་ཉི་མ་རྟག་པར་ཤི་བའི་ལྷོད་ལྷོད་བྱས་དགོང་མ་ཐོག་ནས་ཉི་མ་རེ་རེ་ཙམ་ལ་བླ་མཆོད་དེ་རྒྱས་པོ་བྱས་གསལ་བཏབ། ཉི་མ་རེ་ལ་ནང་མཆོད་བྱིན་རླབས་དེ་རྒྱས་པོ་བྱས། ཉི་མ་རེ་ལ་ཚོགས་ཞིང་མཆོད་པ་བས་རྒྱས་རུ་གཏོང་། ཁ་ཤས་མགྱོགས་རུ་གཏོང་། ཁ་ཤས་རྒྱས་རེ་མོས་རེ་མོས་བྱེད་ཀྱི་ཡིན་ན་ཡག་པོ་ཡོད་རེད། ཨ་ནི་གང་ག་ཅིག་བྱང་ཡོང་གི་རེད། ཨ་ནི་ནང་མཆོད་བྱིན་རླབས་བྱེད་དགོས་ཡ་དེ། སྔོན་འགྲོ་གཏོར་མ་ཕུལ་དགོས་རེད། སྔོན་འགྲོ་གཏོར་མ། བས་འཇིགས་བྱེད་དང་གཅིག་པ་རེད། ཆོས་སྐྱོང་15་དང་དྲེགས་པ་སྡེ་བཞི་ལ་གཏོར་མ་ཕུལ་དགོས་རེད། དཀར་ཕྱོགས་པ་ལ། གཏོར་མ་ཕུལ་ནས་ཨ་ནི་སོ་སོའི་དགོངས་གཏེར་གྱི་བར་ཆད་ཞི་བའི་ཕྲིན་ལས་བཅོལ་དགོས་པ་ཡིན་ཙང་གཏོར་མ་ཕུལ་བ་ལ་གཏོར་མ་བྱིན་གྱིས་བརླབ་དགོས་རེད། གཏོར་མ་བྱིན་གྱིས་བརླབ་དགོས་ལ། ནང་མཆོད་ཕུལ་དགོས་རེད། ཁོ་ལ་གཏོར་ཡག་གི་ནང་མཆོད་དགོས་རེད། བྱས་ཙང་ནང་མཆོད་དེ་ཐོག་མར་བྱིན་གྱིས་བརླབ་དགོས་ཡ་དེ་རེད། ད་ནང་མཆོད་བྱིན་གྱིས་བརླབ་པ་ལ་བསང་བ་སྦྱང་བ་བསྐྱེད་པ། བྱིན་གྱིས་བརླབ་པ་བཞི། བསང་བ་ཟེར་ཡ་བགེགས་བསང་བ་རེད། བགེགས་ཕར་ཕུད་པ་རེད། ཨོཾ་ཁཎྜ་རོ་ཧི་ཧཱུྃ་ཧཱུྃ་ཕཊ་ཟེར་དུས་རང་ཧེ་རུ་ཀ་རེད་པ། ཧེ་རུ་ཀ་གི་ཐུགས་ཀ་ནས་ཕར། ཐུགས་ཀའི་ཧཱུྃ་ཡིག་གི་རྩེ་མོ་དེ་འོད་ཟེར་སྔོན་པོ་བྱས། འོད་ཟེར་སྔོན་པོ་གི་སྣེ་ལ་ཁཎྜ་རོ་ཧི་མ་སྐུ་མདོག་དམར་པོ་ཁྲོ་མོ། ཁྲོ་མོ་ཁཎྜ་རོ་ཧི་མ་གཅིག་སྤྲུལ་ན་10་སྤྲུལ་ན་མང་པོ་སྤྲུལ་ན་སོ་སོའི་འདོད་པ་རེད། ཁཎྜ་རོ་ཧི་མ་སྤྲུལ་ནས་ཕ་གི་ནང་མཆོད་ལ་ཡོད་པའི་བགེགས་དེ་བས་རྒྱ་མཚོ་ཕ་མཐའ་བར་བསྐྲད་ནས་ཚུར་ལོག་རྒྱུ་མེད་པ་འདྲ་པོ་ཅིག་ཕར་ཕུད། ཕུད་ཚར་ནས་ཁཎྜ་རོ་ཧི་མ་ཚུར་རང་ལ་བསྟིམ། ཁཎྜ་རོ་ཧི་ཧཱུྃ་ཧཱུྃ་ཕཊ་བསང་བ་དེ་དེ་རེད། So ད་སྦྱང་བ་བསང་བ་སྦྱང་བ། སྦྱང་བ་ཟེར་ཡ་དེ་ལ་ཐ་མལ་སྣང་ཞེན་སྦྱང་བ་དང་བདེན་འཛིན་སྦྱང་བ་གཉིས་རེད། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་སྟོང་པ་ཉིད་ཀྱི་ལྟ་བ་དྲན་ནས་དངོས་སུ་བཤམས་པའི་ནང་མཆོད་དེ་རང་བཞིན་གྱིས་མ་གྲུབ་པ་རྒྱུ་རྐྱེན་ཚོགས་པ་ལ་ལྟོས་ནས་བྱུང་བ་རེད། ནང་མཆོད་ཁོ་ལ་བླུགས་ས་གི་སྣོད་དེ་ནང་ལོགས་ཀྱི་བཅུད། དེ་ཚོ་པའི་རྒྱུ་མང་པོ་དང་རྐྱེན་མང་པོ་ཅིག་ཕར་ལྟོས་ཚུར་ལྟོས་བྱས་ནས་བྱུང་བ་ཡིན་ཙང་ཁོ་ལྟོས་ནས་གྲུབ་པ་རེད་མ་གཏོགས་རང་ངོས་ནས་གྲུབ་པ་མ་རེད། དེ་མེད་པ་ཡིན་ཙང་བདེན་པར་མེད་པ་རེད། རང་བཞིན་གྱིས་མ་གྲུབ་པ་རེད། དེས་མཚོན་ནས་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད། སྟོང་ཉིད་ཀྱི་ལྟ་བ་དེ་དྲན་ཡོང་དུས་བདེན་འཛིན་དེ་བརླག་འགྲོ་གི་ཡོད་རེད། བྱས་ཙང་བདེན་འཛིན་སྦྱང་འགྲོ་རེད། རང་ཧེ་རུ་ཀ་ཞལ་གཅིག་ཕྱག་གཉིས་བྱས་ཏེ་ཡོད་རེད་བ། བྱས་ཙང་ནང་མཆོད་སྟོང་པ་ཉིད་ཀྱི་སྟོང་ཉིད་རྟོགས་མཁན་གྱི་བློ་དེ་ག་པར་ཡོད་རེད་ཟེར། རང་གི་རྒྱུད་ཀྱི་ཧེ་རུ་ཀའི་ཐུགས་བདེ་བ་ཆེན་པོའི་ཡེ་ཤེས་དེ་གིས་ནང་མཆོད་སྟོང་པ་ཉིད་ཡིན་པ་དེ་དྲན་དགོས་རེད། དེ་དྲན་པ་ཡིན་ཙང་ནང་མཆོད་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་དང་རང་གི་རྒྱུད་བདེ་བ་ཆེན་པོའི་ཡེ་ཤེས་གཉིས་ཡུལ་ཡུལ་ཅན་རྒྱང་ཆད་མེད་པ། ཡུལ་དང་ཡུལ་ཅན་ཆུ་ལ་ཆུ་བཞག་པ་ལྟ་བུ་རོ་གཅིག་ཏུ་གྱུར་ནས་བདེ་སྟོང་གི་རང་བཞིན་དུ་གྱུར་སོང་བསམ་པ་བྱེད་དགོས་རེད། ནང་མཆོད་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་ཡིན་པ་དེ་དང་དེ་རྟོགས་པའི་བདེ་བ་ཆེན་པོའི་ཡེ་ཤེས། བདེ་བ་ཆེན་པོའི་ཡེ་ཤེས་ཀྱི་ནང་མཆོད་རང་བཞིན་སྟོང་པ་ཉིད་དང་དབྱེར་མེད་ཀྱི་བདེ་སྟོང་གི་ཡེ་ཤེས་དེ་ཧེ་རུ་ཀའི་ཐུགས་རྒྱུད་ཀྱི་བདེ་སྟོང་གི་ཡེ་ཤེས་འབྲས་དུས་ཀྱི་པའི་བདེ་བ་ཆེན་པོའི་ཡེ་ཤེས་ཡིན་ཙང་། ཆོས་ཐམས་ཅད་རང་བཞིན་གྱིས་རྣམ་པར་དག་པའི་བདག་ཉིད་དེ་ངའོ་ཞེས་པ་རེད། ང་རྒྱལ་བཟུང་བ་རེད། སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་སརྦ་སྔགས་ཀྱི་དོན་དག་བོད་སྐད་བྱས་ན་ཆོས་ཐམས་ཅད་རྣམ་པར་དག་པའི་བདག་ཉིད་དེ་ངའོ་ཟེར་གྱི་རེད། ད་རང་བཞིན་གྱིས་གྲུབ་པའི་སྟོང་པ་ཉིད་ཡིན་བསམ་པ་སྒང་ལ་བདེན་འཛིན་དེ་དག་སོང་བ་རེད། སྟོང་ཉིད་དྲན་འོང་དུས་བདེན་འཛིན་ཡོད་བསྡད་ཀྱི་མ་རེད་བ། མངོན་གྱུར་བ་བསྡད་ཀྱི་མ་རེད། ད་དེའི་འོག་ལ་ཐ་མལ་སྣང་ཞེན་སྦྱང་དགོས་རེད། ཐ་མལ་སྣང་ཞེན་སྦྱང་ཟེར་དུས་སྟོང་པ་ཉིད་དུ་གྱུར་ཟེར་བ་དེ་ག་ཕ་གི་དངོས་སུ་བཤམས་པའི་ནང་མཆོད་སྣོད་ཆས་ནང་ལོགས་ཀྱི་ཇ་ཁུག་ཡིན་ན་གང་ཡིན་ན། ཆང་ཡིན་ན། ཆུ་ཡིན་ན། བླུགས་བཞག་པ་དེ་བྱས། ད་སྐྱག་ཡོད་ན་ཁ་གཅོད་ཡོད་ན་ཡོངས་སུ་རྫོགས་པ་དེ་བས་ནམ་མཁའ་ལ་སྤྲིན་ཡོད་པ་འདྲ་བོ་བས། ད་གི་ཡོད་རེད་དེ། ད་སྣང་བ་དེ་བསྡུས་ནས། བས་ནམ་མཁའ་ལ་སྤྲིན་ཡོད་པ་འདྲ་བོ་ཕར་ཡལ་ནས་མི་དམིགས་པར་གྱུར་སོང་བསམ་པ་བྱེད་དགོས་རེད། ད་སྟོང་ཉིད་དྲན་ཡོང་དུས་ཕུང་པོ་དང་ཁམས་དང་སྐྱེ་མཆེད་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་དེ་སྦྱངས་ནས་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པའི་སྟོང་པ་ཉིད་ཡིན་བསམ་པ་ཡིན་ཙང་། ཐ་མལ་སྣང་ཞེན་དེ་ལ་སྣང་བ་དེ་ལ་གཉིས་ཡོད་རེད། ཞེན་པ་ལ་གཉིས་ཡོད་རེད། སྣང་བ་ཟེར་ཡ་ང་རང་ཚོ་འདུག་སེ་སྣང་བསྡད་དུས་ག་རེ་སྣང་ནས་རང་བཞིན་གྱིས་གྲུབ་པ་རུ་ཅིག་སྣང་གི་ཡོད་རེད། དེ་ཡ་ཡིན་བསམ་འཛིན་གྱི་ཡོད་རེད། འཛིན་པ་དེ་ལ་ཞེན་པ་ཟེར་གྱི་རེད། ད་ནང་བཞིན་ཐ་མལ་རང་ག་བ་ཅིག་རེད་བསམ་མ་གཏོགས་རྣམ་པར་དག་པའི་བདག་ཉིད་དེ་ང་ཚོ་ཤར་ཐུབ་ཀྱི་ཡོད་མ་རེད། ཐ་མལ་རང་ག་བ་ཅིག་ཤར་གྱི་ཡོད་རེད། ད་ག་ནང་བཞིན་རང་ག་བ་ཡིན་བསམ་པའི་ཞེན་པ་ཡོད་རེད། ད་སྣང་བ་དེ་ཡོད་ཡིན་ཙང་སྣང་བ་གཉིས་ཡོད་ཡིན་ཙང་སྟོང་ཉིད་དེ་དྲན་ཡོང་དུས། ཨ་ནི། བདེན་འཛིན་དེ་སྦྱངས་ནས། རང་བཞིན་གྱིས་གྲུབ་པ་དེ་ཕར་སྦྱངས་སོང་བ། གྲུབ་པ་འཛིན་པའི་འཛིན་པ་དེ་མེད་རེད་སོང་བ་རེད། ད་དེའི་སྒང་ལ་སྟོང་གཞི། ཆོས་ཅན། དངོས་སུ་བཤམས་བཞག་པའི་ནང་མཆོད། སྣོད་དང་བཅས་པ་མི་དམིགས་པ་པའི་སྤྲིན་ཡལ་བ་འདྲ་པོ་མེད་ལེ་རེད་སོང་དུས་ཐ་མལ་པའི། ཐ་མལ་པའི་ནང་མཆོད་ཐ་མལ་པ་དེ་མེད་ལེ་རེད་སོང་བ་རེད། བྱས་ཙང་ཐ་མལ་པའི་སྣང་བ་དེ་སྦྱངས་སོང་བ་རེད། ཐ་མལ་པའི་སྣང་བ་དང་བདེན་འཛིན་གཉིས་ཆ་སྦྱངས། ད་ཐ་མལ་པའི་སྣང་ཞེན་ལ་དེ་རེད་སྦྱངས། སྟོང་སང་དེ་ག་ལ་འགྲོ། ད་སྦྱང་བ་དེ་འགྲིག་པ་བྱས། སྟོང་པ་ཉིད་དུ་གྱུར་སུ་སྦྱང་བ་ཚར་རེད། ད་ཡང་མཆོད་པ་ནང་མཆོད་གསར་པ་ཡང་བསྐྱེད་དགོས་རེད། བསྐྱེད་པ་དེ་ལ་སྣོད་བསྐྱེད་པ་དང་བཅུད་བསྐྱེད་པ་གཉིས་རེད། So now ཨ་ལས་སྣོད་ཆས་རུ་དུ་གུ་གུར་དང་སྣོད་ཆས་བྱས་ཁ་ལག་བཟོ་ནས་ཨ་ལས་སྣོད་ཆས་བཙུགས། དེའི་ནང་ཚལ་ར་ཇི་ལྟར་བླུགས་བྱས་དགོས་དང་མེ་ཏོག་བསྐོལ་དགོས་རེད་པ། དེ་ག་ནང་བཞིན་གྱི་ཨ་ལས་སྣོད་བསྐྱེད་པ་ལ་ཡམ་ལས་བྱུང་བའི་རླུང་གི་དཀྱིལ་འཁོར་སྟོང་པ་དེའི་ངང་ནས་བསྐྱེད་ཡག་གི་རྒྱུ་ཆ་གང་ག་ལོ་ང་རང་ཚོ་ཁ་ལག་བཟོ་དུས། རྒྱུ་ཆ་དེ་སྣོད་རང་ད་ཡོད་རེད་པས། ཧ་ཡང་འདྲ་དུ་ཕྱི་ལ་ཁ་སང་ནས་ཉོས་བཞག་ཡོད་རེད། ད་ལྟ་བླུགས་ཡག་དེ་ཚོ་ཁྲོམ་ནས་ཉོས་ཡོང་པ་རེད། ནང་མཆོད་བྱེད་ཡག་གི་སྣོད་བྱེད་ཡག་རྒྱུ་ཆ་ཡང་བདེ་སྟོང་གི་ཡེ་ཤེས་དེ་རེད། བཅུད་ཤ་ལྔ་བདུད་རྩི་ལྔ་ཡང་བདེ་སྟོང་གི་ཡེ་ཤེས་དེ་བསྐྱེད་དགོས་རེད། པས་མཆོད་པའི་གང་དང་གང་བསྐྱེད་ནས་སྔགས་ཀྱི་སྐབས་སུ་བསྐྱེད་ཡག་གི་རྒྱུ་ཆ་བདེ་སྟོང་གི་ཡེ་ཤེས་བསྐྱེད་དགོས་མ་རེད་མ་གཏོགས་གཞན་པ་ག་གེ་ཡོད་མ་རེད། ད་འདོད་པ་དེ་ནི་མ་རྫོགས་བར་དུ་སྟོང་པའི་ངང་ལས་རེད། སྟོང་པ་ཉིད་དེ་ཡི་ངང་ནས་བསྐྱེད་པ་ཡིན་ཙང་བདེ་སྟོང་གི་རང་བཞིན་ཡིན་པ་ཤ་སྟག་རེད། སྟོང་པའི་ངང་ལས་ཡང་སྔོན་པོ་ཡཾ་ལས་བྱུང་བའི་རླུང་གི་དཀྱིལ་འཁོར་སྔོན་པོ་བཞི་ཡི་རྒྱལ་མཚན་གྱིས་མཚན་པ། ད་རླུང་གི་དཀྱིལ་ཡི་གེ་ཡཾ་གཅིག་བྱས། ཡི་གེ་ཡཾ་འོད་དུ་ཞུ་བ་ནི་རླུང་གི་དཀྱིལ་འཁོར་པའི་ཟླ་གམ་ཕར་སྒོར་སྒོར་ཕྱེད་ཕར་བསྟན། བཅད་ཁ་དེ་རང་མདུན་ཚུར་བསྟན་བཞག་པའི་སྒོར་སྒོར་ཕྱེད་ཀ་བཅད་བཞག་པའི་བཟོ་འདྲ་བྱས། སྣེ་མོ་གཉིས་པོ་དེ་ལ་བ་དན་དཀར་པོ་རེ་རེ་བཙུགས་བཞག་པ་བྱས། དེ། ཡཾ་ལས་རླུང་གི་དཀྱིལ་འཁོར་སྔོན་པོ་བཞི་ཡི་ཅན། བཞི་ཡི་དབྱིག་འགྲོ་དབྱིག་ཟེར་དུས་སུ་ད་ཟེར་གི་རེད། དབྱིག་ཅན་རྒྱལ་མཚན་གྱིས་མཚན་པ་ཟེར་བྱས། ད་དེའི་དུས་རང་ལས་བྱུང་བའི་མེ་ཡི་དཀྱིལ་འཁོར་དམར་པོ་གྲུ་གསུམ་མ་མེ་འབར་བས་མཚན་པ་ཟེར། དེ་གཅིག་ལ་ཡི་གེ་རཾ་དམར་པོ་གཅིག་བྱུང་། ཡི་གེ་རཾ་དེ་འོད་དུ་ཞུ་བ་ལས་མེ་གྲུ་གསུམ་བྱས་མེ་སྟག་པའི་མེ་གྲུ་གསུམ་བྱས། ཟུར་གཅིག་ཚུར་འདོན་བཅད་ཁ་སྒང་ལ་ཏག་ཏག་བྱས། ཟུར་གཉིས་ཕར་བསྟན། རླུང་ལས་ཕར་ཆད་བྱེད་རྒྱུ་ཡོད་མ་རེད། རླུང་གི་དཀྱིལ་འཁོར་དེ་ཆེ་སའི་སང་ལ་གཏོང་། མེ་དེ་གྲུ་གསུམ་འདུག་བྱས། ཟུར་དེ་རླུང་གི་དཀྱིལ་འཁོར་ཐལ་བ་མཉམ་བསྡད་མཁན། ཨ་ནི་རླུང་གི་དཀྱིལ་འཁོར་གཡས་གཡོན་གཉིས་ལྷག་གི་རེད། རྒྱབ་ལོགས་གཅིག་ལྷག་གི་རེད། འོ་དེ་ནི་གྲུ་གསུམ་པ་མེ་འབར་བས་མཚན་པ་ཐག་རིང་ཐག་མེ་གྲུ་གསུམ་དེ་ཐག་ལ་བ་མེ་ཆུང་ཆུང་གཅིག་པའི་མེ་ཡི་ཕྲེང་བ་འདྲ་བྱས་པ་སེ་རི་རི་རི་བྱས་འབར་བསྡད་མཁན་ཞིག་མེ་འབར་བསྡད་མཁན་ཞིག་རེད། ད་དེའི་དེ་ཨོཾ་ཨཱཿཧཱུྃ་ལས་བྱུང་མི་མགོ་ལུས་མེད་སྒྱེད་པུ་གསུམ་གྱི་སྟེང་དུ། ཨོཾ་ཨཱཿཧཱུྃ་བྱས་ནས། ཨོཾ་ཨཱཿཧཱུྃ་དེ་མདུན་ལ་འཁྱེར་དགོས་ཡོད་འདུག་ཁ་པར་རེ་ཟུར་མེ་གི་ཟུར་གསུམ་ལ་ཨོཾ་ཨཱཿཧཱུྃ་ཡི་གེ་གསུམ་བྱས། ཡི་གེ་གསུམ་པོ་དེ་འོད་དུ་ཞུ་ནས། མི་མགོ་གསར་པ་གསུམ། མི་མགོ་གསུམ་པོ་དེ་གདོང་པ་ཕྱི་ལོགས་ཚུར་བསྟན་ལྟག་སྤྲོད་བྱས་ལྟག་པ་ཡར་རུག་རུག་བྱས། མི་མགོ་དེ་གསར་པ་སྐྱེས་མ་ཐག་པ་ཡིན་བསྡད་པ་བྱས། འོ་ད་སྒྱེད་པུ། སྒྱེད་པུ་ཟེར་ཡག་དེ་ང་ཚོ་དུས་རྒྱུན་ཧ་ཡང་འདྲ་དང་ཅིག་ཅི་ལ་བཙུགས་ཡག་གི་འོག་ལ་རྡོ་རུ་ཅིག་གསུམ་བཙུགས། དེ་སྒང་ལ་སྣོད་ཆས་སྐད་མེ་གཏོང་ན། དེ་འདྲ་བྱས་ཡོང་རིགས་དེ་བ་ཐབས་རེ་མེད་དུས་དེ་ལ་སྒྱེད་པུ་ཟེར་གི་རེད། བཙུགས་ཡག་དེ་སྒྱེད་པུ། ཨ་ན། མི་མགོ་དེ་ནི་ཡིན་པ་འདྲ་འདུག་དཀར་དམར་མཐིང་གསུམ། ཨོཾ་ཨཱཿཧཱུྃ་གསུམ་པོ་དེ་ལ་ཨོཾ་ལས་མི་མགོ་དཀར་པོ། ཨཱཿ་ལས་མི་མགོ་དམར་པོ། ཧཱུྃ་ལས་མི་མགོ་སྔོན་པོ། མི་མགོ་དེ་བས་མིག་ཡང་ལྟ་བསྡད་མཁན། མིག་སྔོ་རིལ་རིལ་བྱས་བསྡད་མཁན། སོ་དེ་ཡང་ཐུང་བསྡད། སོ་སྐྱ་ཤིག་གི་ཡོད་བསྡད་པ། སྐྲ་ཕྱི་ལ་མང་འདུག་སུ་མང་ཡོང་པད་ཀོག་ཕྱེད་ཀ་ཙམ་ཕར་བཅད་བཞག་ཡོད་པ། དེ་འདྲ་ཅིག་བསམ་བློ་གཏོང་དགོས་རེད། ད་ཨོཾ་ཨཱཿཧཱུྃ་བྱས་དུས་ཧཱུྃ་དེ་རང་གི་མདུན་དུ་ཁྱེར། མི་མགོ་སྔོན་པོ་དེ་རང་ལ་བསྟན་དགོས་དགོས་འདི་རེད། ད་དེའི་དཀྱིལ་དེ་བར་སྣང་ཙམ་ལ་ཨ་དཀར་པོ་ཅིག་ཐོལ་གྱིས་བྱུང་ནས། ཡི་གེ་ཨ་དཀར་པོ་དེ་འོད་དུ་ཞུ་ནས་ཐོད་པ་ཆེན་པོ་ཅིག་བྱས། ཀ་ལི། པད་ཀོག་དེ་ཚུར་བསྟན་བཞག་མཁན། ད་མི་མགོ་སྒྱེད་པུ་གསུམ་སྒང་ལ་ཀ་ལི་སྣོད་ཆས་རུ་ཅིག་བཞག་དགོས་རེད། So now ཕྱི་དཀར་ལ་ནང་དམར་བ། ཐོད་པ་ཕྱི་དཀར་ལ་ནང་དམར་བ། ནང་ལ་འདྲེས་སོ། ཐོད་པ། ཀཱ་ལི་ཕྱི་ལོགས་དཀར་པོ་ནང་ལོགས་དམར་པོ་རེད་སོང་ང་། རེད་སོང་ན་དེ་རེད། ཕྱི་དཀར་པོ་དང་དཀར་པོ་གཉིས་ཀྱིས་ཐབས་ཤེས་གཉིས་དང་བདེ་སྟོང་གཉིས་མཚོན་པ་རེད། མཚོན་རྒྱུ་ད་མཚོན་དོན་བཤད་མི་དགོས་པ་དེ་རེད། ཨ་ལས་བསམ་བློ་གཏོང་ཡ་ཁོ་རང་གིས་ཐོས་པ་བྱས། ད་དེ་ནང་ལ་དེ་སྣོད་དེ་བཅད་ཚར་རེད། ད་ཁ་ལག་བཟོ་ས་སྣོད་ཆས་འགྲིག་པ་རེད། ད་དེ་ནང་ལོགས་བཟོ་ཡ་ཁ་ལག་དེ་དགོས་པ་རེད། དེ་ལ་བཅུད་རེད། བཅུད་10་རེད། ཤ་ལྔ་དང་བདུད་རྩི་ལྔ་བཅས་10་རེད། ལྟེ་བ་ཤ་ལྔ་བདུད་རྩི་བཞི་རེད། ད་རིང་འདི་བདུད་རྩི་ལྔ་དང་ཤ་བཞི་བྱས་ནས་འགྲིག་གི་ཡོད་རེད། ཡིན་ནའི། ཤ་དོན་མེད་ཀྱི་ཤ་ལྔ་བདུད་རྩི་ལྔ་བྱས་ནས་ཆོག་རེད། བཞི་བྱེད་ཡ་དེ་རྗེ་ཡི་སྒྲུབ་ཐབས། འདི་ནང་ལ་ག་རེ་ཟེར་དགོས་རེད། ཕྱི་རྗེའི་སྒྲུབ་ཐབས་བདེ་མཆོག་ལྷ་ལྔའི་ནང་ལ་བཞི་མ་གཏོགས་ཡོད་མ་རེད། དབུས་སུ་ཧཱུྃ་ལས་བྱུང་བའི་མིང་ཤ་ཟེར་ཡ་དེ་ཡོད་མ་རེད། མ་བརྗེད་ནས་ཆོག་ཆད་པའི་སྐྱོན་ཡོད་མ་རེད། ཤེས་པ་ལྔ་དང་ཤེས་མ་བཞི་རེད་བ། དེ་ཡིན་དུས་སྐྱོན་ཡོད་མ་རེད། བྱས་ནས་ཆོག་གི་ཡོད་རེད། འདོན་ཆ་ནང་ལ་ཡོད་རེད། དེ་ཡིན་ཙང་ད་བདུད་རྩི་ལྔ་དེ་གཙོ་བོར་བྱས། འཇིགས་བྱེད་གསང་འདུས་སྐབས་སུ་ཤ་ལྔ་དེ་གཙོ་བོར་བྱས། ད་ཨ་ལི་གསང་འདུས་བཤད་མི་དགོས། ཕྱོགས་བཞི་ལ་མ་གཏོགས་བཅད་དགོས་མ་རེད། འཇིགས་བྱེད་ལ་ཕྱོགས་དང་མཚམས་ལ་བཅད་དགོས་ཡིན་ཙང་ཤ་བཞི་དེ། དཀྱིལ་དང་ཕྱོགས་བཞི་ལ་ཤ་བཅད། མཚམས་ལ་བདུད་རྩི་བཅད། བདེ་མཆོག་ནང་ལ་བདུད་རྩི་དེ་གཙོ་བོ་བྱས་ནས་ཕྱོགས་བཞི་ལ་བདུད་རྩི་བཅད་དབུས་ལ། ཤ་དེ་མཚམས་ལ་བཅད་པ་རེད། དེ་བྱེད་ཡ་དེ་ཤ་གཙོ་བོ་བྱེད་ཡ་དེ་མ་འོངས་པ་ན་སྒྲུབ་ཡ་དེ་སྒྱུ་ལུས་བསྒྲུབ་བྱ་གཙོ་བོ་བྱེད་ཀྱི་ཡོད་རེད། བདུད་རྩི་གཙོ་བོ་བྱེད་མཁན་དེ་གི་འོད་གསལ་བསྒྲུབ་བྱ་གཙོ་བོ་བྱེད་ཀྱི། ཕ་རྒྱུད་མ་རྒྱུད་གཉིས་ཀྱི་ཁྱད་པར་རེད། ད་འདི་ཡོད་རེད་དང་། བདུད་རྩི་དེ་ཕྱོགས་བཞི་ལ་དང་དབུས་སུ་བཞག་དགོས་ཡིན་ཙང་། སྐྱེད་བྱེད་ཀྱི་རྫས་དང་མཚོན་བྱེད་ཀྱི་ཡི་གེ་གཅིག་པ་རེད། སྐྱེད་བྱེད་ཡི་གེ་དཔེར་ན་ཤ་དང་ཨོཾ་དཀར་པོ་ལ་གྱུར་དྲི་ཆེན་ཨོཾ་གྱིས་མཚན་པ། སྐྱེད་ཡ་དང་ཨོཾ་དཀར་པོ་རེད། ཁོ་གང་ལ་མཚོན་བྱེད་དེ་ཨོཾ་དཀར་པོ་རེད། འཇིགས་བྱེད་དང་འདྲ་གི་མ་རེད། ད་ཤ་དེ་ཐོད་པ་གི་རང་ངོས་དེ་ཤ་བརྩི་དགོས་རེད། མ་ཡིན་ཐོད་པ་ཆེན་པོ། རླུང་གི་དཀྱིལ་འཁོར་དེ་ཚོ་ཆེན་པོ། དཔེ་ཆ་ནང་གསུངས་དོན་ཀྱང་ཐོད་པ་སྟོང་གསུམ་ལྟར་ཡངས་པ་ཟེར་བས། སྟོང་གསུམ་ཟེར་དུས་འཛམ་བུ་གླིང་བྱེ་བ་ཕྲག་བརྒྱ་ཡོད་རེད། ལུས་འཕགས་ལྷ་པོ་བྱེ་བ་ཕྲག་བརྒྱ་ཡོད་རེད། འོ་ད་དེ་འདྲ་གི་བའི་ཆེན་པོ་བའི་ནམ་མཁའ་དང་མཉམ་པ་རིན་པོ་ཆེ་རེད། དེ་འདྲ་ང་ཚོ་བློ་ལ་ཤར་ཐུབ་གི་མ་རེད་བ། དེ་གང་ཆེ་ཆེ་བྱས་ནས་ཡག་པོ་ཡོད་མེད་འགྲོ། བས་ཕུལ་བའི་སྐོར་དུ་ཚོགས་བསགས་བྱེད་ཀྱི་མེད་འགྲོ། ད་གང་ལྟར་ཡིན་པའི་ཐོད་པ་དེའི་ནང་གི་ཐོད་པའི་དཔྲལ་བ་དེ་ཚུར་རང་ལ་བསྟན། ད་ཤར་ལྷོ་ནུབ་བྱང་ཟེར། ཤར་བྱང་ནུབ་ལྷོ་ཟེར་དུས་ཤར་ལྷོ་ཤར་དེ་རང་གི་ངོས་དེར་བརྩི་དགོས་རེད། ད་དེའི་ཕྱོགས་བཞི་དང་དབུས་སུ་ཨོཾ་ཁཾ་ཨཱཿ་ཏྲཱཾ་ཧཱུྃ་ཡི་གེ་བཞི་རེད། ཡི་གེ་ལྔ་རེད། ཨོཾ་དཀར་པོ། ཐོད་པའི་མདུན་ལ་བསྟན་པའི་ཤར་ལ་ཨོཾ་དཀར་པོ། And now see, བྱང་དུ་ཁཾ་ལྗང་གུ། ནུབ་ཏུ་ཨཱཿ་དམར་པོ། ལྷོ་ཏྲཱཾ་སེར་པོ། དཀྱིལ་དེ་ཧཱུྃ་སྔོན་པོ། འདི་ཁ་དོག་དེ་ཧ་མ་གོ་ན་ཡེ་ཤེས་ལྔ་ཡི་ཁ་དོག་རེད། ཡེ་ཤེས་ལྔ་པོ་དེ་ཁ་དོག་ཧ་མ་གོ་ན་རྒྱལ་བ་རིགས་ལྔ་རེད། དོན་དུ་ཡང་གཉིས། ཤར་དུ་ཨོཾ་དཀར་པོ་ཡོང་ཡ་རྣམ་སྣང་རེད། རྣམ་སྣང་གི་ས་བོན་ཨོཾ་རེད། ཡེ་ཤེས་བྱས་ན་མེ་ལོང་ཡེ་ཤེས་རེད། And བྱང་དུ་ཁཾ་ལྗང་གུ་དེ་དོན་ཡོད་གྲུབ་པ་རེད། བྱ་བ་གྲུབ་པའི་ཡེ་ཤེས་རེད། ལྗང་གུ་ཡོང་དགོས་རེད། ནུབ་ཏུ་ནུབ་ཟེར་ཕ་གི་ཐོད་པའི་ལྟག་ཁུང་དེ་རེད། དེའི་ངོས་དེ་ལ་འདི་ནི་ཨཱཿ་དམར་པོ་རེད། ལྷོ་ངོས་ལ་ཏྲཱཾ་སེར་པོ་རེད། ནུབ་གི་དེ་སོར་རྟོག་ཡེ་ཤེས། ལྷོ་གི་དེ་མཉམ་ཉིད་ཡེ་ཤེས། འོད་དཔག་མེད་དང་རིན་འབྱུང་གི་ཁ་དོག་ཡོད་རེད། དཀྱིལ་དེ་ཧཱུྃ་སྔོན་པོ་དེ་ཆོས་དབྱིངས་ཡེ་ཤེས་མི་བསྐྱོད་པ་རེད། In blue རྒྱལ་བ་རིགས་ལྔ་དང་འོ་ད་ཁ་དོག་དེ་བཤད་ན་ག་པར་འགྲོ་འགྲོ་ལ་བསམ་བློ་གཏོང་ཆོག་ཆོག་ཡག་པོ་ཡོང་གི་རེད། བསམ་བློ་གཏོང་ས་ཡག་པོ་ཡོང་གི་རེད། ད་ཐོད་པའི་ནང་གི་ཡི་གེ་ལྔ་ཡོད་རེད་དང་། ཡི་གེ་ལྔ་པོ་དེ་ཞུ་ནས། ཤར་གྱི་ཨོཾ་དེ་དྲི་ཆེན། བྱང་གི་ཁཾ་དེ་ཤ་ཆེན། ནུབ་ཀྱི་དེ་བྱང་གི་ཁཾ་དེ་ཤ་ཆེན། ནུབ་ཀྱི་ཨཱཿ་དེ་བྱང་སེམས་དཀར་པོ། ལྷོ་ཡི་ཏྲཱཾ་དེ་རཀྟ་ཁྲག་རེད། དབུས་སུ་ཧཱུྃ་དེ་དྲི་ཆུ་བཅས། གང་ག་ལོ་ཡར་ཁོག་དེ་གི་ཐོད་པའི་ནང་ལ་ཡར་ག་བའི་ག་ག་གཅིག་གཅིག་ལ་ཕར་གཏུགས་ནས། སྣོད་ཆས་གཅིག་ནི་རྫས་མི་འདྲ་བ་པའི་ལྔ་ཕར་བླུགས་ནས་ཕར་ཚུར་འདྲེས་བསྡད་པའི་བཟོ་འདྲ། འདག་པ་གི་བཟོ་འདྲ་བྱས་ནས། བདུད་རྩི་ལྔ་གི་ཁ་དོག་དེ་ཡང་རྒྱལ་བ་རིགས་ལྔ་དང་འདྲ་བ་མ་རེད། དཔེར་ན་ཤར་དུ་ཨོཾ་ལས་བྱུང་བའི་དྲི་ཆེན་ཟེར་ཡ་དྲི་ཆེན་སེར་པོ་རེད། བྱང་དུ་ཁཾ་ལས་བྱུང་བའི་ཤ་ཆེན་རེད། ཤ་ཆེན་དེ་དཀར་པོ་རེད། ནུབ་ཏུ་བྱང་སེམས་དཀར་པོ་ཡང་དཀར་པོ་རེད། ལྷོ་གི་ཏྲཱཾ་རཀྟ་ནི་ཁྲག་ནི་དམར་པོ་རེད་བ། དབུས་སུ་དྲི་ཆུ་སྔོན་པོ་རེད། ཕལ་ཆེར་ད་ལི་ཁ་དོག་མ་བྱུང་ནས་འགྲིག་ག། ཤ་ལྔ་བདུད་རྩི་ལྔ་གི་བདུད་རྩི་ལྔ་དེ་བྱས། བདུད་རྩི་ལྔ་ཟེར་ཡ་དྲི་ཆེན་ནི་ད་མེ་ཡི་བཙོག་པ་དེ་རེད་བ། བས། དེ་རེད། ཏོག་ཏོག་ཙི་ཙོག་ཙི་ཙོག་ཙི་བཞག་ནས་ཕན་གི་ཡོད་མ་རེད། ཡ་ཁོང་བླུགས་བཞག་དགོས་རེད། ཁོང་བསྡད་མཁན་བྱས། ད་ཤ་ཆེན་ཟེར་མཁན་དེ་ཀླད་པ་རེད། བདེ་མཆོག་གི་སྐབས་ལ། འཇིགས་བྱེད་ཀྱི་ཤ་ཆེན་དེ་རྐང་དམར་རེད། མ་གཞི་ཤ་ཆེན་ལ་གསུམ་ཡོད་རེད། ཀླད་པ་དང་གཅིག་སྒལ་པའི་སྒལ་ཚིགས་ནང་ཀླད་པ་གཅིག་ཡོད་རེད། དེ་དང་གཉིས། རྐང་པའི་ནང་གི་རྐང་གཉིས། རྐང་དམར་དེ་ཡོད་རེད། དེ་བསྲུང་བྱ་ལོ་ཤ་ཆེན་རེད། ད་ཡང་བཅད་བྱེད་ཀྱི་ཡི་གེ་ནང་བཞིན་མཚོན་བྱེད་ཀྱི་ཡི་གེ། དཔེར་ན་ཐོད་པའི་དཔྲལ་བ་ཡོད་ས་ཤར་གྱི་དྲི་ཆེན་གྱི་ནང་ལ་ཡི་གེ་ཨོཾ་དཀར་པོ་ཕྱེད་ཀ་མར་འཛུལ། ཕྱེད་ཀ་ཡར་ཐོན་བསྡད་མཁན་ཅིག་དེ་ག་ནང་བཞིན་བྱང་ངོས་དེ་ལ་ཁཾ་ཕྱེད་ཀ་མར་འཛུལ་བསྡད་མཁན་ཅིག་ནུབ་ཏུ་ཨཱཿམ་ཕྱེད་ཀ་མར་འཛུལ། ལྷོ་ལ་ཏྲཾ་ཕྱེད་ཀ་མར་འཛུལ། དཀྱིལ་སུ་ཧཱུྃ་ཕྱེད་ཀ་མར་དེ་ནང་ལ་འཛུལ། ཡི་གེ་དེ་ཚོ་མར་བདུད་རྩི་བབས་ནས། བདུད་རྩི་དེ་མར་བབས་ནས་རྫས་སོ་སོའི་ནང་ལ་མར་འགྲོ་ནས་བྱིན་གྱིས་བརླབས་ཀྱི་རླབས་ཆེན་པོ་འགྲོ་བ་ཅིག་ལ་བསམ་བློ་གཏོང་དགོས་རེད། ད་ཤ་ལྔ་འདྲེས། བདུད་རྩི་ལྔ་འདྲེས་པ་ཅིག་ད་ཤ་ལྔ་བཅད་དགོས་རེད། ད་ཤ་ལྔ་འདི་ཡང་གཡས་སྐོར་བྱས་འདོན་པ་བཏོན་དུས། བདུད་རྩི་ལྔ་གཡོན་སྐོར་བྱས་པ་རེད་བ། ད་བསམ་བློ་གཏོང་། ཤ་ལྔ་འདི་གཡས་སྐོར་བྱས་འདོན་དགོས་རེད། ཤར་ལྷོ་ལྷོ་ནུབ་ནུབ་བྱང་བྱང་ཤར་བྱས་དུས། མེ་རི་ལང་དཀར་པོ་ལ་བཅོམ་བ་ལང་གི་ཤ་ཟེར། མེ་རི་ཟེར་མེ་མཚམས་རེད། ཤར་ལྷོ་ལ་ཟེར་གི་རེད། གཤེད་མ་བཞི་ཟེར་མ་གི་མིང་བཏགས་དགོས་ཡ་དེ་ཡུམ་བཞི་བྱས་པ་རེད། ཡུམ་བཞི་བྱས་ན་སྤྱན་མ་དང་མཱ་མ་ཀཱི་དང་གོས་དཀར་མོ་དང་སྒྲོལ་མ་བཞི་རེད། དཀྱིལ་འཁོར་གང་ག་ལ་ད་ག་རེད། ད་ཚོ་ལྷ་ལ་བྱེད་ཀྱི་ཡིན་ན་འདུག་ཟེར་རེད་དེ། གཤེད་མ་ཟེར་དུས་གཤེད་པ་ལ་ངོས་ཟིན་དགོས་ན་ཚད་མེད་བཞི་རེད། ཤར་དུ་ལང་དཀར་པོ། ཤར་དུ་ལང་དཀར་པོ་ལ་བྱུང་བའི་འདི་རེད་བ། བ་ལང་གི་ཤ་ནག་པོ། འདི་བྱམས་པ་ཚད་མེད་རེད། བྱམས་པ་ཚད་མེད་ག་པར་ཡོད་རེད་ཟེར། ཧེ་རུ་ཀ་ཐུགས་རྒྱུད་ཀྱི་བྱམས་པ་ཚད་མེད་དེ་རེད། ད་རང་ཧེ་རུ་ཀ་ཡིན་པ། རང་གི་ཐུགས་རྒྱུད་ལ་ཚད་མེད་བཞི་ཡི་དགོས་ཀྱི་རེད་པ། ཚད་མེད་བཞི་བྱམས་པ་ཚད་མེད་ཀྱི་ངོ་བོ་ལང་དཀར་པོ་ལ་བྱུང་བ་ལང་གི་ཤ་ནག་པོ་ལམ་གྱིས་མཚན་པ། བ་ལང་གི་ཤ་དེ། བ་ལང་མགོ་གྲུ་བཞི་ཆེན་པོ་ཅིག་ཡོད་ཟེར་བ་རེད། དཔེ་ཆ་ནང་ལ། རྒྱ་ནག་འདི་བ་ཡོད་རེད་ས་དེ་མཐོང་མ་མྱོང་རེད། ད་འདི་བ་གླང་གོག་རྫིག་པོ་འདུག་བ། གླང་རྒྱུག་གཏོང་མཁན་ཚོ་གི་གླང་གོག་རྫིག་པོ་ཞེ་དྲག་འདི་རེད་ཞིག་འགྲིག་གི་རེད་བ། ད་ནག་པོ་བྱས། ད་བཞག་སྟངས་དེ་ག་འདྲ་རེད་ཟེར་ན། བ་ལང་གི་ཤ་དེ་མགོ་དེ་གཡོན་ལ་བསྟན་དགོས་རེད། ཁ་ནང་ལོགས་བསྟན་དགོས། སུ་དེ། གཞོགས་གཡས་པ་ས་ལ་མར་ཕོག་འདུག་བཞག་དགོས་རེད། ཀ་ལི་ནང་ལོགས། ཤ་དེ་བདུད་རྩི་ལྔའི་ནང་ལ་བཞག་ཙང་། བདུད་རྩི་ལྔ་ནང་ཕྱེད་ཀ་ཙམ་མར་ནུབ་འགྲོ་གི་རེད། ཕྱེད་ཀ་ཙམ་བདུད་རྩི་ནང་ལ་མར་ཐིམ་བསྡད་མཁན། དཔེར་ན་བ་ལང་གི་ཤ་འདུག་སེ་མགོ་གཡས་ལ་བསྟན་བཞག་ན་སྟོད་ཁོག་དེ་དྲི་ཆེན་གྱི་ནང་ལ་མར་ཐིམ། སྨད་དེ་རཀྟ་གི་ནང་ལ་ཐིམ། རེད་བ། ཤར་ལ་དྲི་ཆེན་དང་ལྷོ་ལ་རཀྟ་ཡོད་རེད་བ། ཁོ་གཉིས་བར་མཚམས་ལ་དེ་བ་ལང་གི་ཤ་བཞག་དགོས་རེད་བ། བྱས་ན་སྟོད་དེ་དྲི་ཆེན་དང་། སྨད་དེ་རཀྟ་ལ་འཁེལ་གི་རེད། ད་ཧེ་རུ་ཀའི་ཐུགས་རྒྱུད་ཀྱི་སྙིང་རྗེ་ཚད་མེད་ཀྱི་ངོ་བོར་གྱུར་པའི་ལམ་མམ། མམ་རེད། མམ། མཱ་མ་ཀཱིའི་ས་བོན་མམ། སྙིང་རྗེ་ཚད་མེད་རེད། སྙིང་རྗེ་ཚད་མེད། དེ་ཡིན་པ་ད་གི། བྱམས་པ་ཚད་མེད་སྙིང་རྗེ་ཚད་མེད། མཾ་སྔོན་པོ། ཡེ་མཾ་སྔོན་པོ་འོད་དུ་ཞུ་ནས་ཁྱི་ཤ་བྱས་པ་རེད། ཁྱི་ཤ་སྔོན་པོ་བྱས་ནའི་ཆོག་པ་རེད། ཁྱི་ཤ་དམར་པོ་བྱས་ནའི་ཆོག་པ་རེད། ཁྱི་ཤ་དེ་ཁ་ནང་ལོགས་བསྟན་ནས་བཞག་དགོས་ཡིན་ཙང་ཁྱི་ཡི་ཁོག་སྟོད་དེ་རཀྟ་ནང་ལ་ཚུད་བསྡད་ཡོད་རེད། ཁོག་སྨད་དེ་བྱང་སེམས་དཀར་པོ་ནང་འཛུལ་བསྡད་ཡོད་རེད། So this time that ལྷོ་དང་བྱང་གི་བར་དུ་དེ་རེད། བྱང་སེམས་དཀར་པོ་ནང་རེད་བ། བྱང་སེམས་མགོ་དེ། མགོ་དེ་འདི་རཀྟ་ལ་འཁེལ་གི་ལྷོ་རེད་བ། དེ་འདི་red ད་གསལ་པོ་དེ་འདྲ་སྒོམ་ཐུབ་ཀྱི་མ་རེད་ཡ། ཁོ་ཚོས། Red body ཅི་དྲན། ཡིན་ནའི་མ་ཐུབ་ནི་འགྲིག་ཡོད་ཡོད་བསམ་པ་བྱས་ནི་འགྲིག་གི་རེད། མཚོན་བྱེད་ཀྱི་ཡི་གེ་དེ་མཾ་སྔོན་པོ་བྱས། བཅད་བྱེད་ཀྱི་ཡི་གེ་མཾ་སྔོན་པོ་བྱས། བཅད་པའི་ཁྱི་ཤ་དེ་དམར་པོ་ཆོག་གི་རེད། སྔོན་པོ་ཆོག་གི་རེད། ད་ནུབ་བྱང་ལ་གླང་པོ་ཆེའི་ཤ་དེ་བཅད་བྱེད་དེ་པཾ་རེད། པཾ་དམར་པོ་རེད། And then the དགའ་བ་ཚད་མེད་ཀྱི་ས་བོན་རེད། དགའ་བ་ཚད་མེད་ངོ་བོ་པཾ་དམར་པོ་འོད་དུ་ཞུ་ནས་གླང་ཆེན་གྱི་ཤ་དཀར་པོ་རེད། ད་བྱང་ཤར་ངོས་དེ་ལ་ཏཾ་རེད། སྒྲོལ་མའི་ས་བོན་ཟེར་ནས་འདྲ་བཏང་སྙོམས་ཀྱི། ཧེ་རུ་ཀའི་ཐུགས་རྒྱུད་བཏང་སྙོམས་ཚད་མེད་ཀྱི་ངོ་བོ་ཡི་གེ་ཏཾ་ལྗང་གུ་བྱས། དེ་ཡོངས་སུ་གྱུར་པ་ལས་ཏཾ་ལྗང་གུ་དེ་ཡོངས་སུ་གྱུར་པ་ལས། འོ་འདི་རེད་བ། འོ་རྟ་ཤ་ལྗང་གུ། རྟ་ཤ་ལྗང་གུ། ད་དཀྱིལ་དེ་མི་ཤ་དམར་པོ། ད་དེ་ཚད་མེད་བཞི་མ་གཏོགས་མེད་ཙང་མི་ཤ་བཅད་ཡ་དེ་ལ་གཙོ་བོའི་ཡུམ་ཕག་མོའི་ས་བོན་བཾ་ཡིག་ལས་བཅད་དགོས་རེད། དབུས་སུ་བཾ་དམར་པོ་ལས་བྱུང་བའི་མི་ཡི་ཤ་བཾ་གྱིས་མཚན་པ་ཟེར་དགོས་རེད། The concept of ཤ་ལྔ་བྱེད་ཀྱི་ཡིན་ན། ཤ་བཞི་བྱས་ནས་ཆོག་ནི་ཆོག་རེད། རྗེ་ཡི་སྒྲུབ་ཐབས་ནང་ལ་ཤ་ལྔ་མ་ཤ་བཞི་མ་གཏོགས་ཡོད་མ་རེད། དཀྱིལ་གྱི་མི་ཤ་དེ་བཞག་སྟངས་དེ། མགོ་དེ་ཡར་ཤར་ལ་བསྟན་ནས་དཀྱིལ་གྱི་དྲི་ཆུ་ནང་ལ་ཡོད་རེད། དྲི་ཆུ་གཅིན་པ་རེད་བ། གཅིན་པ་ཕྱིར་བསྡད་ས་དེ་ནང་དེ་མི་ཤ་དེ་མགོ་དེ་ཚུར་ཐོད་པའི་དཔྲལ་བ་ལ་སློག་པ་ཡིན་གསུང་བ་ཡིན་གཅིག་མི་ཤ་མགོ་དེ་ལྷོ་དང་རྐང་པ་བྱང་ལ་བསྟན་ནས་ཁ་མདུན་ལ་ཚུར་སློག་གསུང་བ་ཡིན་གཅིག་ཡོད་རེད། ཁ་མདུན་ལ་སློག་པ་དེ་འདི་ཡང་འདྲ་ཅིག་རེད། ཁ་མདུན་ལ་སློག་སོ་པ་གཡོན་པའི་སྒང་ལ་མི་ཡི་ཤ་ནས་མཚན་པ་ཡིན་ཙང་བཾ་དམར་པོའི་ཤ་བཾ་གྱིས་མཚན་པ་ཡིན་ཙང་བཾ་དེ་དང་། ད་གིན་དྲི་ཆུ་གི་ས་བོན་ཧཱུྃ་གཉིས་པོ་དེ་ཁ་སྤྲོད་བྱེད་དགོས་རེད། ཧཱུྃ་དེ། ཤ། བདུད་རྩི་གཙོ་བོ་བྱས་ཏེ་ཧཱུྃ་དེ་ ཚུར་ཤར་ལ་ལོག་ཡི་གེ་ད་ལྟ་བམ་པའི་གདོང་ལ་ཕར་ལོག་ཡན་པ་ཚུར་སོག་པའི་སྒང་ལ་ཤར་ཚུར་སོག་པ་སྒང་ལ་ཡ་ཡི་གེ་དེ་བྱས། བདུད་རྩི་ཚུར་ལ་སྒང་བདུད་རྩི་ཁོ་རང་ཐོག་ལ་ཡི་གེ་བྱས། ཡི་གེ་ཚུར་ལ་མར་བདུད་རྩི་འཛག་བཞིན་པ་བྱས། ཤ་གང་ག་ལོག་ཕར་ལྟ་དུས་པའི་གཟུགས་པོ་ཡོངས་རྫོགས་ཡོད་བསྡད་མཁན། ཐུགས་ཁུར་ཡིན་ནའི་གང་ག་ལོག་པའི་འདུ་རུ་འདུ་རུ་ཅན་པའི་ཞིབ་ཞིབ་ཡིན་ངེས། པའི་རྡོག་རྡོག་རུ་རྩ་ནས་མེད་ཉེན་འོ་དེ་འདྲ་ཅིག་བསམ་གཏོང་གི་རེད། ད་ཁྲིད་བཤད་པའི་གོ་དུས་འདི་རེད། བདུད་རྩི་ལྔ་དང་ཤ་བཞི་གསུང་གི་རེད། མེ་ཤ་དེ་གསུང་གི་མ་རེད། དུས་རྒྱུན་ནས་དགོས་པ་མ་རེད། ཆོག་པ་རེད་དེ། ཟེར་ཡག་དེ་བདུད་རྩི་ལྔ་གི་ཤེས་པ་ལྔ་བྱས། ཤ་བཞི་གི་ཤེས་མ་བཞི་ཚད་མེད་བཞི། འོ་དེ་ཡི་ངོ་བོ་ཡིན་གསུང་གི་ཡོད་རེད། ད་བྱུང་ན་མཚོན་དོན་ཤེས་དགོས་རེད་ཡ། མཚོན་དོན་ཤེས་པའི་སྒོ་ནས་བསམ་བློ་གཏོང་འདུན་པ་སྟོན་གི་ཡིན་དགོངས་གི་ཡིན་ན་ཕན་ཡོན་ཆེ་བ་ཡོད་རེད། མཚོན་དོན་བསམ་བློ་མ་གཏོང་བ་བྱས་ཡང་ག་རེ་བ་ལང་གི་ཤ་བཞག་ཆོག་རེད། ར་ཤ་བཞག་མི་ཆོག་རེད། ལུག་ཤ་བཞག་མི་ཆོག་རེད། དེ་འདྲ་ཟེར་བསྡད་ཀྱི་ཡོད་མ་རེད། མཚོན་དོན་བྱེད་ཀྱི་ཡིན་ན་ཡང་རླུང་གི་དཀྱིལ་འཁོར་དེ་གི་ཐུར་སེལ་གྱི་རླུང་མཚོན་གྱི་རེད། ང་རང་ཚོས་ད་ལྟ་ལུས་ལ་མཚོན་དགོས་རེད། ཕྱི་ལ་ནང་གཞན་གསུམ་ལ་མཚོན་གྱི་ཡོད་རེད། ལུས་ལ་ཆ་བཞག་གིན་ཐུར་སེལ་གྱི་རླུང་དེ་མཚོན་པ་རེད། མེ་ཡི་དཀྱིལ་འཁོར་གྲུ་གསུམ་དེ་གི་ལྟེ་བའི་སྤྲུལ་པའི་འཁོར་ལོའི་དབུས་སུ་ཡོད་པའི་གཏུམ་མོའི་མེ་དེ་མཚོན་པ་རེད། དེའི་སྒང་ལ་མི་མགོ་བརྒྱད་པོ་གསུམ་པོ་དཀར་དམར་མཐིང་གསུམ་ཡོང་དགོས་ཡ་དེ། སྣང་བ་དཀར་ལམ་པ། མཆེད་པ་དམར་ལམ་པ། ཉེར་ཐོབ་ནག་ལམ་པ་བྱས་ནས་སྣང་མཆེད་ཐོབ་གསུམ་མཚོན། མི་གི་སྟེ་གཏུམ་མོ་མེ་ཡར་འབར། ལྟེ་བའི་ཐུར་སེལ་རླུང་ཡར་ལུས། གཏུམ་མོ་མེ་འབར་བྱང་སེམས་ཞུ་ནས། ཞུ་གནས་མཐིང་གི་རྟགས་དེ་ལ་ས་ཆུ་མེ་རླུང་ཐིམ་པའི་སྐུ་དེ་ལ། སྣང་མཆེད་ཐོབ་གསུམ་ཤར་རྒྱུ་ཡོད་དང་བྱས་ཙང་མི་མགོ་ལུང་གསུམ་པོ་དེ་གི་སྣང་མཆེད་ཐོབ་གསུམ་མཚོན་པ་རེད། ད་དེའི་སྒང་ལ་ཐོད་པ་དུམ་བུ་གཅིག་པ་ཞིག་ཡོད་རེད་པ། སྣོད་ཆས་དེ། ཐོད་པ་དེ་གི་འོད་གསལ་མཚོན་པ་རེད། འོད་གསལ་ཐོད་པ་དེ་ལ་དུམ་བུ་གཅིག་ཟེར་དགོས་ཡ་དེ་ག་རེ་རེད་ཟེར་ན། དུམ་བུ་མང་པོ་མེད་ཡ་དེ་དུམ་བུ་གཅིག་ཡིན་དགོས་ཡ་དེ། འོད་གསལ་དེ་ལ་བདེ་སྟོང་གཉིས་པོ་དེ་ངོ་བོ་དབྱེར་མེད་བྱས་ནས་བདེ་སྟོང་གཅིག་ཏུ་འདུམ་པ་དེ་ཐོད་པ་དུམ་བུ་གཅིག་པའི་དོན་རེད། ད་དེའི་ནང་དུ་ཤ་དེ་མཚམས་ལ་བཀོད་ཤ་བཞི། བདུད་རྩི་ལྔ་དབུས་སུ་བཀོད་གཙོ་བྱེད་དགོས་ཡ་དེ་འོད་གསལ་སྒྲུབ་བྱེད་རེད། བདུད་རྩི་ལྔ་གཡོན་སྐོར་བྱས་ཤ་ལྔ་གཡས་སྐོར་བྱེད་དགོས་ཡ་དེ་ག་རེ་རེད་ཟེར་ན། ལུགས་འབྱུང་ལུགས་ལྡོག་གི་དགའ་བཞི། དགའ་བ་བཞི་པོ་ལུགས་འབྱུང་དང་ལུགས་ལྡོག་གི་དགའ་བཞི་མཚོན་པ་རེད། ཡ། ད་བསྐྱེད་པ་དེ་འགྲིག་སོང་། སྣོད་ནི་བསྐྱེད་ཚར་སོང་། བཅུད་ནི་བསྐྱེད་ཚར་སོང་། སྣོད་ཐོད་པ་བར་དུ་བསྐྱེད་ཡ་དེ་སྣོད་ཆས་རེད། དེ་ནང་ཤ་ལྔ་བདུད་རྩི་བཞི་ཡང་ལྔ་བྱས་ནས་རྫས་དགུ་འདྲ་བཅུ་འདྲ་བསྐྱེད་ཡ་དེ་བཅུད་རེད། ད་ཡང་སྙིང་རྒྱ་ཁོག་འགྲིག་གི་ཡོད་རེད། རྒྱ་ཁོག་འདི་བ་འགྲིག་གི་མི་འདུག་བ། རྒྱ་ཁོག་ནང་ལོགས་ལ་པའི་ཤ་བླུགས་བཞག་འདྲ་མོ་གཅིག་གཅིག་ག་རེ་ཡིན་ན་ཧེ་ཏེ་ཧེ་སེན་འདྲ་པོ་དང་གཅིག་ཤ་མིན་ཟེར་འདྲ་པོ་དང་དུ་བ་གཅིག་གང་ག་ལ་སུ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 ་བླུགས་ཨ་ནི་ཆུ་མཉམ་དུ་བླུགས་ནི་ཁོ་ཁོ་སུ་བསྐོལ་དགོས་རེད་དང་དེའི་བཟོ་འདྲ་པོ་གཅིག་རེད་ཁ་ལག་འདི། ད་སྦྱང་རྟོགས་སྦར་གསུམ་བྱེད་དགོས་རེད། བདུད་རྩི་བཟོ་དགོས་རེད་པ་མ་གཏོགས་ཐམ། དེ་ག་ཚད་ཀྱི་ཤ་དང་བདུད་རྩི་བྱས་ནས་སྦྱང་རྟོགས་སྦར་གསུམ་གྱི་སྒོ་ནས་བྱིན་གྱིས་བརླབ་དགོས་རེད། བྱིན་གྱིས་བརླབ་པ་དེ་ལ། སྦྱང་བ་དང་རྟོགས་པ་དང་སྦར་བ་གསུམ་བྱས་པ་རེད། སྦྱང་ཟེར་དུས་ཁ་དོག་དྲི་རོ་སྐྱོན་སྦྱང་བ་ལ་སྦྱང་ཟེར་གི་རེད། བདུད་རྩི་ངོ་བོར་རྟོགས་པ་དེ་ལ་ཚུར་ཡོན་ཏན་སྒྲུབ་པ་ལ་རྟོགས་ཟེར་གི་རེད། ཟད་མི་ཤེས་པ་བྱེད་ཡ་ལ་སྦར་ཟེར་གི་རེད། སྦྱང་རྟོགས་སྦར་གསུམ་བྱེད་དང་གསང་བདེ་འཇིགས་གསུམ་འདྲ་གི་མ་རེད། མི་འདྲ་དགོས་ཡ་དེ། རྒྱུད་སྡེ་ཁོ་རང་གི་སྒྲུབ་བྱེད་ཀྱི་ལམ་མི་འདྲ། ལམ་མ་འདྲ་དགོས་ཡ་གདུལ་བྱའི་རྩ་རླུང་ཆགས་སྟངས་མི་འདྲ། དེ་ལ་བརྟེན་ནས་སྒྲུབ་བྱེད་ཀྱི་ལམ་མི་འདྲ། འོ་དེ་འདྲ་ཡིན་ཙང་། ཐ་ན་ནང་མཆོད་བྱིན་རླབས་ཡན་ཆད་ནས་ཏོག་ཙམ་མི་འདྲ་ཡོང་དགོས་ཡ་དེ་འོ་རྒྱུ་མཚན་དེ་འདྲ་ཡོད་རེད། ཡོད་རེད་དེ་ད་སྦྱང་རྟོགས་སྦར་གསུམ་ལ། ད་ག་རེ་ལས་སོང་། དེ་དག་གི་དེ། འདི་རེད་བ། ལ་རེད་ལ་རླུང་གཡོས་པ་ལས། རླུང་གཡོས་པ་ལས་མེ་འབར་བའི་དྲོད་ཀྱིས་དེ་དང་ཡི་གེ་དང་། ཡི་གེ་དང་བཅས་པ་ཞུ་ནས་ཉི་མ་འཆར་ཀའི་མདོག་དང་དམར་སེར་དུ་གྱུར་ཟེར་ཡ་དེ་སྦྱང་བ་རེད་ད། སྐྱོན་སྦྱང་བ་དེ་དེ་རེད། སྐྱོན་སྦྱང་ཟེར་ཡ་དེ། རང་ཧེ་རུ་ཀ་གསལ་བའི་ཐུགས་ཀའི་ཧཱུྃ་ཡིག་ལས་འོད་ཟེར་སྔོན་པོ་འཕྲོས་ནས་རླུང་དེ་ལ་ཕོག་དགོས་པ་རེད། ཧཱུྃ་ཡིག་དེ་བདེ་བ་ཆེན་པོའི་རང་བཞིན་ཡིན་ད་བཤད་མི་དགོས། འོད་ཟེར་སྔོན་པོ་འཕྲོས་རླུང་ལ་ཕོག་རླུང་ལ་ཕོག་ཙང་ཐག་གི་རླུང་གི་རྒྱལ་མཚན་གཉིས་པོ་དེ་གཡུག་གཡུག་གཏོང་། དེ་གཏོང་ཙང་ལྷགས་པ་རྒྱས་པ་རེད། ལྷགས་པ་རྒྱས་ཙང་སྒང་ལ་མེ་འབར་བསྡད་པ་དེ་ཡར་ཆེན་པོ་འབར། མེ་དེ་གི་ཐོད་པ་བརྡུང་ཧྲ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 ུང་ཡར་ཁོལ་རྫས་བཅུ་པོ་དེ་མར་ཞུ། ཤ་ལྔ་དང་བདུད་རྩི་ལྔ་བཅས་གང་ག་ལ་མར་ཞུ་ནས་ཡར་ཁོལ། ཁོལ་ཡོང་དུས་ད་སྙིང་འདྲ་པོ་གས་ཡོད་མ་རེད། གང་ག་མར་ཞུ་བ་འདྲ་ཞུ་འགྲོ་གི་རེད། ཞུ་འགྲོ་ནས་ཨ་ནི་གང་ག་ལ་ཚུར་འདྲེས་ཡོང་བ་ཡིན་ཙང་པའི་དམར་སེར། ཁ་མདོག་དེ་དམར་སེར་མདོག་ངན་པོ་16་དེ་འདྲ་མ་ཡིན་པ། པའི། ཉི་མ་འཆར་ཀའི་མདོག་འདྲ་པོ་ཅིག་གི། ཉི་མ་ཤར་ཁ་ལ་ཁ་ལ་ཉི་མ་ཚུར་དོན་མ་ཡོང་གོང་དེ་སྤྲིན་པ་དམར་སེར་ཅིག་ཡོད་དང་དེ་ཡི་མདོག་འདྲ་པོ་ཅིག་ལ་གྱུར་ཕྱིན་ཉི་མ་འཆར་ཀའི་མདོག་དང་དམར་སེར་དུ་གྱུར་གསུངས་འདུག་འོ་དེ་རེད། དེ་དུས་ཁ་དོག་གི་སྐྱོན་སྦྱང་བ། ཁོས་ཡི་གེ་དང་བཅས་པ་ཞུ་བའི་ཉི་མ་ཤར་ཁའི་མདོག་དང་དམར་སེར་དུ་གྱུར་ཟེར་ཡ། ད་བླ་མའི་གསུང་བྱོན་པའི་དམར་སེར་དེ་ལ་ང་རང་ཚོ་ཡིན་ན་འདིར་བྱ་འབྲུག་གདོང་གཉའ་པགས་ཀྱི་མདོག་ཡིན་གསུངས་ཡོང་། ད་འདི་བ་འདི་བྱ་འབྲུག་གདོང་གཉའ་པགས་ཡོད་མ་རེད། དེ་དུས་ཁོལ་བསྡད་པ་ཞིག་བསམ་བློ་གཏོང་དགོས་རེད། པས་ཡར་ཁོལ་འོང་དུས་ཧྲོག་རུང་རུང་རུང་ཡར་ཁོལ་ཡོང་ནས་ཚ་པོ། ཁོ་ར་ལག་པ་བཅུག་མི་ཚུགས་ངེས་ཚ་པོ་ཡར་ཁོལ་བསྡད་པ་ཞིག་བསམ་བློ་གཏོང་གི་ཡིན་ན་གཅོད་དེ་ཅག་གང་ག་ཚུར་འདྲིས་ནས་དམར་སེར་རེད་ཡ་དེ་ལ་བློ་ལ་འཆར་བདེ་བ་ཡོད་གསུང་བ་རེད། ད་སྦྱངས་རྟོགས་སྦར་གསུམ་ག་སྐྱོན་སྦྱང་བ་འགྲིག་པ་བྱེད། རྟོགས་སྦར་ཟེར་ཡ་བདུད་རྩིར་རྟོགས་པ་ཚུར་བདུད་རྩི་བཟོ་དགོས་པ་དང་དེ་ལ་དེ་དག་གི་སྟེང་དུ་ཧཱུྃ་ལས་བྱུང་བའི་མཁའ་འགྲོ་མགོ་བོ་ཐུར་དུ་བྱང་ཆུབ་སེམས་ཀྱི་རང་བཞིན་ཅན། མགོ་བོ་ཐུར་དུ་བཏོད་པ་ཐོད་པར་ལྷུང་ནས་ཟེར་ཡ་དེ། ད་དེ་ཡི་སྟེང་གི་ནམ་མཁའ་ལ་ཁ་ཊྭཱཾ་ག་དཀར་པོ། དུས་རྒྱུན་ཁ་ཊྭཱཾ་ག་ངོ་ཤེས་ཀྱི་རེད་བ། དེ་ག་ནང་བཞིན་གྱི་པའི་མཚན་ཉིད་མེ་སོ་ད་ད་ག་པའི་གྲུབ་བསྡད་མཁན་དཀར་པོ། བརྗོད་བྱ་ག་རེ་བྱས་ན་བྱང་ཆུབ་སེམས་ཡིན་བསྡད་མ་ཁོ་ཆུ་ཡི་རང་བཞིན་རེད་བ། བྱང་སེམས་དཀར་པོ་ཟེར་ཡ་ད་ཐིག་ལེ་དཀར་པོ་རེད་བ། འོ་དེ་གི་རང་བཞིན་ཡིན་པ། བརྗོད་བྱ་ཤིང་འདྲ་པོ་དང་ལྕགས་འདྲ་པོ་དངུལ་འདྲ་པོ་མ་ཡིན་པ། བྱང་སེམས་དཀར་པོ་ཡིན་པ། བྱང་ཆུབ་སེམས་ཀྱི་རང་བཞིན་ཡིན་པ། མདོག་དཀར་པོ་ཡིན་པ། འོ་དེ་འདྲ་ཅིག་མི་ནས་རླངས་པ་ཕོག་པའི་རྐྱེན་གྱིས་པའི་ཟིལ་པ་ཁྲུང་ཁྲུང་བྱས་ནས་མགོ་གཞུག་ལོག་ནས་དེ་ཐོད་པའི་ནང་ལ་ལྷུང་། ཐོད་པའི་ནང་ལྷུང་ནས་ཁོ་ཁོལ་བསྡད་ཡོད་ཡིན་ཙང་སྐོར་ར་ཅིག་བརྒྱབ་ནས་ཕར་ཞུ་འགྲོ་གི་རེད། ཞུ་འགྲོ་བའི་སྐབས་དེ་ཁོལ་དེ་ཕར་འཇགས་ནས་གྲང་པོ་ཆགས། ཁ་དོག་དམར་སེར་དེ་ཕར་ཡལ་ནས་ཁ་ཊྭཱཾ་དེའི་ཁ་དོག་ལ་གྱུར་ནས་ཁ་དོག་དངུལ་ཆུ་མདོག་འདྲ་པོ། འདི་བ་ནང་གྲང་དུས་ཆར་པ་རྒྱག་གི་ཡོད་འགྲོ། ཆར་པ་རྒྱག་གི་མ་རེད། ཆར་པ་སྒམ་ནང་ལ་རྒྱག་གི་རེད་བ། ཆུ་མང་ཡོང་དུས་ཆར་པ་རིང་པོ་རྒྱག་གི་མི་འདུག་བས། དེའི་བཟོ་འདྲ་བོ་རེད། ད་ཁ་ཊྭཱཾ་དཀར་པོ་ཁོ་ར་ཆུ་རེད། བྱང་ཆུབ་སེམས་རེད། བྱང་སེམས་དཀར་པོ་རེད། ཡིན་ནའི་བཟོ་ལྟ་ཁ་ཊྭཱཾ་ལ་ཆགས་ནས་ཆར་པ་གི་བཟོ་འདྲ་བོ་བྱས་མ། དཀར་པོ་བྱེད་ཐུབ་ཟེར་ཏེ། ད་དེ་ལ་མི་དགེ་རྫས་དེ་ཁོལ་བའི་རྐྱེན་བྱས་ནས་ཁོ་མར་ལྷུང་རྫས་ནང་ལ་སྐོར་ར་གསུམ་གཡོན་སྐོར་བྱས་ནས་སྐོར་ར་གསུམ་བསྐོར། དེ་ནས་ལམ་སང་བའི་ལྟེམ་གྱིས་ཞུ་ནས་འདྲེས་པའི་སྐོར་དུས་ད་ད་གི་རྫས་དེ་དམར་སེར་རེད། ད་དམར་སེར་དེ་བ་དངུལ་ཆུ་མདོག་བྱས། ད་གི་ཚ་པོ་རེད། ཚ་པོ་དེ་བ་གྲང་པོ་བྱས། ད་ད་གི་རོ་ཡང་ཚ་པོ་རེད། སི་པན་གྱི་བཟོ་འདྲ་པོ། རོ་དེ་མངར་པོ་བྱས། རེག་བྱ་ཚ་པོ་དེ་རེག་བྱ་གྲང་པོ་བྱས། རོ་ཚ་པོ་དེ་རོ་མངར་པོ་བྱས། མདོག་དམར་སེར་དེ་བ་མདོག་དཀར་པོ་དངུལ་ཆུ་མདོག་འདྲ་པོ་བྱས། འོ་ཡ། ཁ་དོག་དམར་སེར་ལས་འདས་ནས་དཀར་པོ། ཁ་དོག་འདྲེས་སོ། དངུལ་ཆུ་བྱས། རོ། རེག་བྱ་ཚ་པོ་དེ་ཁོལ་བསྡད་པ་དེ་བ་གྲང་པོ་སེར་པོ་བྱས། རོ་མི་ཞིམ་པ་ཚ་པོ་དེ་བ་འདས་ཏེ་རོ་མངར་པོ་བྱས། ད་དངུལ་ཆུ་ནི་ངོ་ཤེས་ཀྱི་རེད་བ། ཁོ་ཚོ་ཧ་གོ་གི་རེད་བ། ཧ་གོ་གི་རེད། དངུལ་ཆུ་འབེལ་པོ་ཡིན་འགྲོ། དངུལ་ཆུ་ཧ་གོ་གི་རེད། ཧ་གོ་ཡ། མདོག་དེ་དངུལ་ཆུ་ནང་བཞིན་བྱས། ལ་འདྲེས་སོ། ད་དེ་དེ་བདུད་རྩི་རེད་གསུང་བ་རེད། བདུད་རྩི་ག་འདྲས་རེད་གསུང་བ་རེད་ཟེར་ན་བདུད་རྩི་རྣམ་པ་གསུམ་ཟེར་གི་རེད། ན་བ་མེད་པ་སྨན་གྱི་བདུད་རྩི། འཆི་བ་མེད་པ་ཚེ་ཡི་བདུད་རྩི། ཟག་པ་མེད་པ་ཡེ་ཤེས་ཀྱི་བདུད་རྩི། ན་བ་མེད་པ་སྨན་གྱི་བདུད་རྩི་རེད་འགྲོ་ཙང་བདུད་རྩི་དེ་སུའི་ཁ་ལ་བླུགས་བཞག་ན་བས་ན་མི་དགོས་མཁན། ནད་པའི་ཁ་ལ་བླུགས་ན་དྲག་ཡོང་ངེས། ཤི་འགྲོ་ཡིན་ན་རོའི་ཁ་ལ་བླུགས་བཞག་ན་ཡར་སོས་ཡོང་ངེས། འོ་དེ་འདྲའི་གི་ནུས་པ་ཡོད་ངེས་ཤིག། ཟག་པ་མེད་པ་ཡེ་ཤེས་བདུད་རྩི། ན་བ་མེད་པ་སྨན་གྱི་བདུད་རྩི་བྱས། འཆི་བ་མེད་པ་ཚེ་ཡི་བདུད་རྩི་ཟེར་ཡ་དེ་བདུད་རྩི་དེ་འཐུང་ནས་ལོ་སྟོང་ཕྲག་བརྩིས་པ་བསྡད་ཐུབ་ཡག་གི་བཟོ་འདྲ་པོ། འཆི་མེད་ཀྱི་པའི་རིག་འཛིན་ཐོབ་མྱོང་ངེས། ཟག་པ་མེད་པ་ཡེ་ཤེས་བདུད་རྩི་ཟེར་ཡ་དེ་བདུད་རྩི་ཁ་ལ་འཐུང་བ་ཙམ་དྲི་མ་སྣོམ་པ་ཙམ་གྱིས་རྒྱུད་ལ་ཟག་མེད་ཀྱི་བདེ་བ་ཅིག་ཐོབ་མཁན་ཟེར་གི་རེད་བ། ད་དེ་འདྲ་ཅིག་ལ་གྱུར་སོང་བསམ་པ་བྱས། ད་སྦྱངས་རྟོགས་སྦར་གསུམ། སྦྱང་བ་རྟོགས་པ་གཉིས་རེད་གསུང་བ། ཁ་དོག་དྲི་རོ་ནུས་པའི་སྐྱོན་སྦྱངས། བདུད་རྩིར་ངོ་བོར་རྟོགས་པར་བྱས། ད་སྦར་བ་ཟེར་ཡ་དེ་ལ། འདི་རེད། དེ་དག་གི་སྟེང་དུ་དེའི་སྟེང་གི། ཨོཾ་ཨཱཿ་ཨི་ཨུ་རི་ལི་ལི་ཡོ་ཨཾ་ཨཱཿ་ཀ་ཁ་ག་ང་དེ་འདོན་དགོས་རེད་ད། དེ་ལ་དབྱངས་གསལ་གྱི་ཕྲེང་བ་དེ། ད་ལྟ་འདོན་ཆ་བྱས་ནས་ཡིག་ཕྲེང་གཅིག་རེད། ཁ་ནས་འདོན་པ་ནང་བཞིན་དེ་གྲུབ་ཡོང་ནས་དབྱངས་གསལ། དབྱངས་གསལ་འགོད་སྟངས་དེ་ལ་ཚར་གཅིག་པོ་དེ་ལ་དབྱངས་དཀར་པོ་བྱས། ཨ་ཨི་ཨུ་རི་ལི་ལི་ཡོ་ཨཾ་ཨཱཿ་ཟེར་ཡི་གེ་དཀར་པོ་བྱས། གསལ་བྱེད་དམར་པོ་བྱས། མགོ་གི་ཨོཾ་དེ་བྱས། མཐའ་ལ་ཧཱུྃ་ཧཱུྃ་ཕཊ་ཟེར་དེ་སྔོན་པོ་བྱས། སྟབས་བདེ་བ་དེ་རེད། And གསུང་ཐུགས་ཀྱི་མདོག། ཡང་གསུང་ཚུལ་གཅིག་ལ་དབྱངས་ཀྱི་གྲས་ལ་རི་རི་ལི་ལི་ཟེར་རི་གཉིས་དང་ལི་གཉིས་ཡོད་རེད། དེ་གཉིས་པོ་བཞི་པོ་དེ་སྙིང་པོ་རྣལ་འབྱོར་མ་བཞི་ཡི་མདོག་ནང་བཞིན་བྱེད་ཤོག་གསུངས་པ་རེད། སྙིང་པོ་རྣལ་འབྱོར་མ་བཞི་ཡི་མདོག་བྱས་ན། མཁའ་འགྲོ་མ་ནག་མོ་ལ་མོ་ལྗང་གུ་ཁཎྜ་རོ་དམར་མོ་གཟུགས་ཅན་མ་སེར་མོ་རེད་བ། འོ་དེ་འདྲ་ཅིག་བྱེད་དགོས་ཡིན་པ་རེད། དབྱངས་ཡིག་16་ཡོད་ས་ནས་བཞི་པོ་དེ་སྙིང་པོ་རྣལ་འབྱོར་མ་བཞི་བྱས་དུས་ལྷག་མ་12་ལྷག་ནས་ཡོད་རེད། 12་དེ་དཀར་པོ་བྱས། ད་ཀ་ཁ་ག་ག་ང་ཙ་ཚ་ཛ་ཛ་ཉ་ཊ་ཋ་ཌ་ཌ་ན་ཟེར་བྱས་དང་དེ་ལ། འཁོར་ལོ་གསུམ་གྱི་ལྷ་ཚོགས། མཐིང་ག་བརྒྱད། དམར་པོ་བརྒྱད། དཀར་པོ་བརྒྱད། སྒོ་མཚམས་མ་བརྒྱད་ཀྱི་ནང་བཞིན་བྱས་ཏེ་བསམ་བློ་གཏོང་ཁག་པོ་རེད། ཡང་ཁྲ་ཁྲ་སྒོར་སྒོར་རེད་བ། མཚམས་མ་བཞི་ལ། སྒོ་མཚམས་མ་ནང་བཞིན་བརྒྱད་ཀྱི་བརྒྱད་གསུམ་བརྒྱད་བཞི་32། འོ་འདུག་སེ་ཡིན་གསུང་གི་ཡོད་རེད། དེ་འདྲའི་གསུང་ཡ་གཅིག་ཡོད་རེད། ཡང་ལས་སླ་བ་གཅིག་གིས་ནི་ཚར་གཅིག་འདོན་དུས་དབྱངས་གསལ་ཕྲེང་བ་སུམ་བརྩེགས་སུ་ཤར་ཡོང་ནས། འོག་གི་དེ་དཀར་པོ། བར་གྱི་དམར་པོ། སྟེང་གི་དེ་སྔོན་པོ་བྱས་ནས། ཨ་ནི་ཚུར་དེ་ཚུར་རུག་རུག་བྱས་ཨོཾ་ཨཱཿཧཱུྃ་གསུམ་ལ་གྱུར་ཆོག་ཆོག་ཡོད་རེད། ད་ག་ནང་བཞིན་བྱེད་ཀྱི་ནས་ཡག་པོ་འདུག་བ། ཨོཾ་དེ་དཀར་པོ་བྱས། མ་ཟད་ན་སྔོན་པོ་བྱས། ཨ་ཨི་ཨུ་རེ་དབྱངས་16་པོ་དེ་དཀར་པོ་བྱས། གསལ་བྱེད་32་པོ་དེ་དམར་པོ་བྱས། མགོ་གི་ཨོཾ་དང་མཐའ་ཧཱུྃ་ཧཱུྃ་ཕཊ་ཟེར་ཡ་དེ་སྔོན་པོ་བྱས་བཞག་ན་སེམས་ལ་འཆར་བདེ་པོ་འདུག་ད་དེ་གང་ལྟར་ཡིན་པའི་གི་ཡི་གེ་གང་དུ་སྣ་ཚོགས་པ་དེ་ཉིད་ཡོངས་སུ་གྱུར་པའི་ཁ་དོག་སྣ་ཚོགས་པའི་ཡི་གེ་དེ་ཚོ་འོད་ཀྱི་ངོ་བོར་གྱུར་ནས་ཨོཾ་ཨཱཿཧཱུྃ་གསུམ་ལ་གྱུར་དགོས་རེད། ཨོཾ་དཀར་པོ། If you follow that tradition, བཤད་ཚུལ་མང་པོ་དེ་ཚོ་བསམ་བློ་གཏོང་ཁག་པོ་རེད། གཡུག་ཞོག་གསུང་རོགས། ད་འདི་འདི་བྱེད་པས། དབྱངས་16་དེ་དཀར་པོ། ཨ་ཨི། གསལ་བྱེད་32་དེ་དམར་པོ། མགོ་གི་ཨོཾ་དང་མཐའ་ཧཱུྃ་ཧཱུྃ་ཕཊ་ཕཊ་དེ་སྔོན་པོ་བྱས་ཡ་དེ་ད་སེམས་ལ་འཆར་བདེ་ཤོས་རེད། དེ་གསུངས་ན། གསུམ་བྱས་པ་འདི་ལ་གསུམ་བྲིས་ཡ་དེ། ཨོ་ཡ། སུམ་བརྩེགས་མིན་པ་དེ། ད་དེ་མ་བདེ་ན་རྣལ་འབྱོར་མ་ནང་བཞིན། ཡི་གེ་དཀར་དམར་མཐིང་གསུམ་སུམ་བརྩེགས་ཁོ་ར་ཡིག་ཕྲེང་གསུམ་བསམ་བློ་གཏོང་བཞག་ནས་འགྲིག་རེད་གསུངས་ཤོག་ད་ག་རེ་བསམ་བློ་གཏོང་ན་ད་དེ་ཐག་དེ་སྟེང་གི་བར་སྣང་གི་ཡི་གེ་དེ་བྱས་ཚུར་འོད་དུ་ཞུ་ནས་གཅིག་ལ་གྱུར་ནས། འོག་ལ་ཨོཾ་དཀར་པོ། བར་ལ་ཨཱཿ་དམར་པོ། སྟེང་ལ་ཧཱུྃ་སྔོན་པོ། ཡི་གེ་གསུམ་ཡང་མར་མགོ་ཞོག་ལོག་བཞག་དགོས་རེད། དཔེ་ཆ་ཁ་ཤས་ནང་ཧཱུྃ་དཀར་པོ་ཨོཾ་ཡར་མགོ་བསྟན་བྱས་ད་དུང་ཞུ་དུས་མར་མགོ་ཞོག་ལོག་ནས་ཟག་ཡོང་གསུང་ཡ་ཡོད་རེད་དེ། དེ་ད་རིང་འདི་ལ་མ་རེད། ཐོག་མར་ནས་མགོ་ཞོག་ལོག་ནས་གསུང་ཙག་ཡིན། ཁ་ཤས་ཀྱིས་ཨོཾ་དེ་སྟོད་ལ་བཞག་མཁན་ཡོད་རེད་དེ་མ་རེད། ཨོཾ་དཀར་པོ་མགོ་འོག་ཏུ་ཨོཾ་དཀར་པོ་མགོ་བོ་ཐུར་དུ་ལྟ་བ། དེའི་སྟེང་དུ་ཨཱཿ་དམར་པོ་མགོ་བོ་ཐུར་བསྟན། དེའི་སྟེང་དུ་ཧཱུྃ་སྔོན་པོ་མགོ་བོ་ཐུར་བསྟན་པའི་གསལ་པོ་ཞེ་དྲག་གསུངས་ཡོད་རེད། ཁྲིད་རྒྱུན་གང་ལས་དེ་འདྲའི་བཤད་རྒྱུན་ཡོད་རེད་དེ་མ་རེད་གསུང་གི་འདུག་ད་ག་རང་གསུང་གི་འདུག་ད་འདུན་པ་ཁོ་རང་ནང་ལ་ཡོད་རེད། ཨ་ཨི་ཨུ་རི་ལི་ཨོ་ཨང་ཀ་ཁ་ག་གི་ང་ཙ་ཙ་ཙ་ཊ་ཊ་ཊ་ཏ་པ་པ་པ་ཡ་ར་ལ་བ་ཤ་ཀ་ས་ཆ་ཏེ་ཤ་ཚ་ཧཱུྃ་ཧཱུྃ་ཕཊ། ཡི་གེ་དེ་བཞིན་ཁ་དོག་སྣ་ཚོགས་པ་བདུད་རྩི་ལྡན་དུ་གནས་པ་ཡོངས་སུ་གྱུར་པ་ལས་ཨོཾ་དཀར་པོ་ཨཱཿ་དམར་པོ་ཧཱུྃ་སྔོན་པོ་གསུམ་སྟེང་ནས་སྟེང་དུ་གནས་པ་ལས་འོད་ཟེར་འཕྲོས་ཡོད། མགོ་ཐུར་དུ་བལྟས་པ་ཟེར་དེ་འདི་མེད་པ་འདྲ་བོ་རེད། ད་ཡི་གེ་གསུམ་པོ་དེ་ལས་འོད་ཟེར་འཕྲོས། འོད་ཟེར་རང་མདོག་རེད། ཨོཾ་ལས་འོད་ཟེར་དཀར་པོ་འཕྲོས། ཨཱཿ་ལས་འོད་ཟེར་དམར་པོ་འཕྲོས། ཧཱུྃ་ལས་འོད་ཟེར་སྔོན་པོ་འཕྲོས། ནམ་མཁའི་ཁམས་ཐམས་ཅད་པ་ཁྱབ། འོད་ཟེར་དེས་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དང་དཔའ་བོ་དང་མཁའ་འགྲོ་ཚང་མ་ལོག་གི་ཐུགས་ཀའི་ས་བོན་ལས་པའི་ཡེ་ཤེས་ཀྱི་བདུད་རྩི་ཚུར་འོད་ཟེར་ལ་ཚུར་ཁྲིད་ནས་བཀུག་ནས་ཡི་གེ་གསུམ་པོ་སོ་སོ་ལ་ཐིམ། ད་ཕྱི་ཡི་རྒྱ་མཚོ་ཆེན་པོ་ནང་ལ་བཅུད་ལེན་གྱི་བདུད་རྩི་ཡོད་རེད། ད་ག་ནང་བཞིན་ང་རང་ཚོ་འཇིག་རྟེན་གྱི་ཁམས་ན་གང་ཡོད་པ་དེ་བའི་འབྱུང་འགྱུར་ས། འབྱུང་བ་ས་ཆུ་མེ་རླུང་། ནམ་མཁའ། བུ་ག་ནམ་མཁའ། ནམ་མཁའ་བཅས་ཤ་སྟག་རེད་བ། དེ་འདྲ་ཡིན་ན་འབྱུང་བ་ས་ཡི་བཅུད་དང་ནུས་པ་གང་ཡིན་པ་འོད་ཟེར་སེར་པོ། ཆུ་ཡི་བཅུད་དང་ནུས་པ་འོད་ཟེར་དཀར་པོ། ད་དེ་བསམ་བློ་མ་གཏོང་ནའི་འགྲིག་རེད། གཏོང་ན་ནའི་ཡག་པོ་ཡོད་རེད། འབྱུང་བཞི་བཅུད་བསྡུས་ནས་ལྷ་ལ་ཕུལ་བྱས་རང་གིས་མྱང་བྱེད་ཀྱི་ནི་ཚེ་རུག་རིག་གི་ཡོད་རེད། འོད་ཟེར། ས་ཡི་འོད་ཟེར་སེར་པོ། ཆུ་འོད་ཟེར་དཀར་པོ། མེ་འོད་ཟེར་དམར་པོ། རླུང་འོད་ཟེར་ལྗང་གུ། ནམ་མཁའི་ཁམས་འོད་ཟེར་སྔོན་པོ་བྱས་ནས། འོད་ཟེར་རྣམ་པ་ལྔ་ཡི་ངོ་བོ་ཚུར་ཐིམ། འབྱུང་བ་བཞི་གི་བཅུད་གང་ག་ཚུར་ཐིམ། ཨོཾ་ཨཱཿཧཱུྃ་སོགས་ལ་ཐིམ། ཡང་འོད་ཟེར་འཕྲོས་སེམས་ཅན་ཐམས་ཅད་ལ་ཕོག། Will strike all the sentient beings of the six realms. དེ་དང་རང་གི་ཐུགས་ཀའི་ས་བོན་ལས་ཀྱང་འཕྲོས་ཆོག་རེད་མྱང་དུས། ཡི་གེ་གསུམ་དེ་དང་རང་གི་ཐུགས་ཀའི་ས་བོན་ལས་ཀྱང་འོད་ཟེར་སེམས་ཅན་ཐམས་ཅད་ལ་ཕོག། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་འོད་ཟེར་ཕོག་པ་ཙམ་གྱིས་སྡིག་སྒྲིབ་བག་ཆགས་དང་བཅས་པ་སྦྱངས་ནས། པའི་ལུས་ཀྱི་གནས་ངན་ལེན་སྦྱངས་ནས་ལུས་དེ་བས་འཁོར་ལོ་སྡོམ་པའི་སྐུ་ལ་གྱུར། སེམས་གནས་ངན་ལེན་སྦྱངས་པ་སྦྱངས་ནས་སེམས་དེ་བས་འཁོར་ལོ་སྡོམ་པའི་ཐུགས་ཆོས་ཀྱི་སྐུ་ལ་གྱུར། པའི་སྐུ་གསུང་ཡེ་ཤེས་ལྔ་ལྡན་གྱི་འཁོར་ལོ་སྡོམ་པ་ཡབ་ཡུམ་གྱི་སྐུ་ལ་ཡང་གྱུར། འཁོར་ལོ་སྡོམ་པ་ཡབ་ཡུམ་གོ་འཕང་ལ་བཀོད། སེམས་ཅན་ཐམས་ཅད། འོ་ད་སེམས་ཅན་ཐམས་ཅད་ཧེ་རུ་ཀ་ལ་གྱུར་པ་དེ་བྱས་ཚུར་བཀུག་ཡོང་ནས་ཐོད་པའི་སྟེང་གི་བར་སྣང་ལ་བཀུག། སྟེང་གི་ནམ་མཁའ་ལ་དེ་ནི་འཁོར་ལོ་སྡོམ་པ་ཡབ་ཡུམ་ཚང་མ་ལ་བས་ཡབ་ཡུམ་སྙོམས་པར་ཞུགས། ཡབ་ཡུམ་སྙོམས་འཇུག་མཛད་པའི་བས་བདེ་བའི་ངོ་བོ་ལ་བས་རྗེས་ཆགས་ཀྱི་ཆགས་པ་ཆེན་པོའི་ངོ་བོར་ཞུ་ནས་སྐུ་གཟུགས་དེ་ཚང་མ་ལ་བས་བདེ་བ་ཆེན་པོའི་ཡེ་ཤེས་ཀྱི་སྤྱན་གྱིས་བདེ་བ་ཆེན་པོ་འོ་ད་བྱང་ཆུབ་ཀྱི་སེམས་སུ་ཞུ། བྱང་སེམས་དཀར་དམར་ལ། བྱང་ཆུབ་སེམས་དཀར་དམར་ཞུ་བ་དེ་ཨོཾ་ཨཱཿཧཱུྃ་གསུམ་ལ་མར་ཐིམ། བྱང་སེམས་དཀར། དཀར་དམར་མཐིང་བདུད་རྩི་དཀར་དམར་མཐིང་གསུམ་བྱེད་དགོས་ཡ། བྱང་སེམས་དཀར་དམར་གཉིས་པོ་དེ་མར་ཞུ་ཡོང་དུས་སྐུ་གཟུགས་གང་ག་ཞུ་ཡོང་དུས་བདུད་རྩི་དཀར་དམར་མཐིང་གསུམ་བྱེད་དགོས་ཡ། སྐུ་གསུང་ཐུགས་གསུམ་གྱི་མཚོན་རེད། དེ་ཨོཾ་ཨཱཿཧཱུྃ་གསུམ་པོ་དེ་ལ་ཐིམ། ད་ཨོཾ་ཨཱཿཧཱུྃ་གསུམ་པོ་དེ་མར་ཐོད་པའི་ནང་དུ་ཐིམ། ཐོད་པའི་ནང་གི་རྫས་ནང་ལ་མར་ཐིམ། ཐོད་པའི་ནང་གི་པའི་རྫས་བཅུད་དེ་དག་ཀྱང་པའི་རྡོ་རྗེ་གསུམ་གྱི་ངོ་བོ་དང་འཁོར་ལོ་ལྔ་ཡི་ལྷ་ཡི་ངོ་བོ་དབྱེར་མེད་པར་གྱུར་ནས། ན་བ་མེད་པ་སྨན་གྱི་བདུད་རྩི། འཆི་བ་མེད་པ་ཚེ་ཡི་བདུད་རྩི། ཟག་མེད་ཡེ་ཤེས་ཀྱི་བདུད་རྩི་རྒྱ་མཚོ་ཆེན་པོར་གྱུར། ནུས་པ་ཆེ་བའི་ཤིན་ཏུ་ནི་ནུས་པ་ཆེན་པོ་ད་གིན་བཤད་པ་ནང་བཞིན་དེ་འདྲ་རེད་སོང་བསམ་པ་བྱེད་ཀྱི་ཡིན་ན། གྲུབ་རྒྱལ་ལུགས་ཀྱི་ཚེ་དབང་བྱེད་དུས་འབྱུང་བཞིའི་བཅུད་བསྡུ་ཡ་དེ་བྱས། རྒྱལ་བ་སྲས་བཅས་བྱིན་རླབས་བསྡུ་ཡ་བྱས། སེམས་ཅན་ཐམས་ཅད་ཚེ་དང་བསོད་ནམས་བསྡུ་ཡ་དེ་ད་རུང་འདི་ན་ད་ལྟ་ཟུར་ལ་བྱུང་མ་སོང་སྟེ་དེས་ཆོག་གི་རེད། བྱེད་ཀྱི་ཡིན་ན་ཚེ་སྒྲུབ་པའི་རིགས་ཡོད་རེད། So ད་ནང་བཞིན། འོ་དེ་དག་བྱིན་གྱིས་བརླབས་ནས་དེ་ནི། དེ་གསུམ་ཐིམ་པ་ལ་བརྟེན་ནས་བདུད་རྩི་དེ་ཟད་རྒྱུ་མེད་པ། ཉུང་རུ་འགྲོ་རྒྱུ་མེད་པ། ག་ཚད་བཅུད་བཞག་ནས་པ་ཉུང་རྒྱུ་མེད་པ། ཡར་བཅུད་ནི་པའི་ལྷ་བླ་མ་ཡི་དམ་ཚོ་ལ་ཕུལ། མགྲོན་ག་འདྲ་ཅིག་ལ་ཕུལ་བཞག་ནས་ཁོ་ཉུང་རུ་འགྲོ་རྒྱུ་མེད་མཁན། གཅིག་ལ་ཕུལ་ནས་ཉུང་རུ་མི་འགྲོ། 100་ལ་ཕུལ་ནས་ཉུང་རུ་མི་འགྲོ། 1000་ལ་ཕུལ་ནས་ཉུང་རུ་མི་འགྲོ། ཟད་པ་མེད་མཁན་ཅིག་བྱུང་སོང་། ད་མང་པོ་འབར་བའི་དོན་དེ་དེ་རེད། So མང་པོ་འབར་ཟེར་དུས་ཡར་ལུས་ཡོང་དགོས་མ་རེད། འོ་དེ་འདྲ་གི་བདུད་རྩི་བྱིན་རླབས་དེ་བྱས་ནས་ཡར་ལྷ་བླ་མ་ལ་ཕུལ་དགོས་པ་རེད། ཨ་ནི་གཏོར་མ་ཡང་བྱིན་རླབས་དེ་རེད། ཚོགས་ཕུལ་ནས་བྱིན་རླབས་དེ་ག་རེད། རང་གི་མྱང་ཡག་བདུད་རྩི་ཁ་དག་པར་བྱས་ཟེར་ཡག་མྱང་ཡག་བྱིན་རླབས་འདི་རེད། གལ་ཆེན་པོ་ཡིན་ཙང་ཞེ་དྲག་གི་པས་འདི་ལས་སླ་བཅོས་མེད་པར་བསམ་བློ་ཡག་པོ་གཏོང་དགོས་གསུང་གི་ཡོད་རེད། བསྐྱེད་རིམ་མཐར་ཕྱིན་སོང་ན་ཐུན་མོང་གྲུབ་ཆེན་བརྒྱད་ཟེར་སྒྲུབ་ཀྱི་ཡོད་རེད། གྲུབ་ཆེན་བརྒྱད་ཀྱི་ནང་བཅུད་ལེན་གྱི་རིལ་བུ་ཟེར་སྒྲུབ་ཀྱི་ཡོད་རེད། གྲུབ་པའི་བཅུད་ལེན་གྲུབ་པ་བཞིན་དུ་སྐད་ཅིག་གིས་དཔལ་རྡོ་རྗེ་ཟེར་དཔེ་བཀོད་ཡག་དེ་རེད། བཅུད་ལེན་གྱི་རིལ་བུ་དེ་ཟ་བ་ད་ག་ལོ་85འི་རྒན་གོག་ཡིན་ན་ལོ་16་ཚུན་ཆད་རེད་འགྲོ་གི་ཡོད་རེད། དེ་འདྲ་གི་བཅུད་ལེན་རིལ་བུ་དེ་སྒྲུབ་དུས་སྒྲུབ་པ་པོ་གི་བསྐྱེད་རིམ་མཐར་ཕྱིན་དགོས་རེད་མ་གཏོགས་སྒྲུབ་སྟངས་དེ་ནང་མཆོད་བྱིན་རླབས་དེ་ག་རེད། ང་རང་ཚོ་ད་ལྟ་བསྐྱེད་རིམ་མཐར་ཕྱིན་རྒྱུ་ཕར་ལྟར་བྱ་བསྐྱེད་རིམ་མགོ་མ་ཚོས་བསྡད་ཡོད་རེད། ཡིན་ནའི་ཕན་ཡོན་ཡོད་རེད། བཅུད་ལེན་རང་རེད་གི་མ་རེད་དེ་ཕན་ཡོན་ཆེན་པོ་ཡོད་རེད། ད་ཨོཾ་ཨཱཿཧཱུྃ་ལན་གསུམ་གྱིས་ཚར་སོང་བ་དེ་འགྲིག་སོང་བ། བྱས་ཙང་འདི་ཉི་མ་རེ་རེ་བཞིན་དུ་དེ་འདྲ་བྱིན་གྱིས་བརླབས་ནས་བདུད་རྩི་ཕྲན་བུ་ལྕེ་ལ་བཞག་ཡག་དེ་ཕན་ཡོན་ཡོད་གསུངས་པས། དེ་བཞིན་ཉིན་རེ་བཞིན་དུ་མྱངས་ན་ནི་རྒས་པ་སྲ་བ། རྒན་གོག་ཅན་སྐྱོ་པོ་ཅི་ནས་པའི་རུ་ཀུ་མ་འདུག་ཞེ་དྲག་རེག་གི་ཡོད་མ་རེད། ལོ་རྒན་སོང་ནས་པའི་གཟུགས་པོ་ལ་སྟོབས་དང་པའི་ཅིག་ཆོས་སྒྲུབ་ཡག་གི་པའི་སེམས་ཀྱི་སྟོབས་དང་ལུས་ཀྱི་སྟོབས་བས་བསྡད་ཀྱི་ཡོད་རེད། སྐྲ་དཀར་དང་གཉེར་མ་མི་འབྱུང་། སྐྲ་དཀར་པོ་ཡང་ཞེ་པོ་མི་ཡོང་མཁན་འདྲ་བོ། ལུས་ལ་གཉེར་མ་ཁོང་ཁོང་བཅུ་དྲུག་དེ་འདྲ་མ་རེག་མཁན་འདྲ་བོ་ཡོང་གི་ཡོད་རེད། ཚེ་རིང་པོ་ཡོང་གི་ཡོད་རེད། ནད་ཉུང་ཉུང་ཡོང་གི་ཡོད་རེད། ཡང་རེ་རེ་བཞིན་དུ་གསུངས་འདི་ད། So he's only said, རྒས་སྲ་བ་སུ་གཅིག་གསུངས་འདི། དང་པོ་དེ་ག་གསུངས། རྒས་སྲ་བ་སུ་རྒན་གོག་དྲག་པོ་ཡོང་གི་ཡོད་རེད་གསུངས་རོགས། སྐྲ་དཀར་དང་གཉེར་མ་མི་འབྱུང་བ། ཚེ་རིང་བ། ནད་ཉུང་བ། བགེགས་ཞི་བ། བདེ་བ་ཆེན་པོའི་ཡེ་ཤེས་མགྱོགས་པོ་སྐྱེ་ཡག་དུས་ཚོད་ཡོང་གི་ཡོད་རེད། ད་དེ་ལས་ལྷག་ཙིག་གི་ཤ་ལྔ་དང་བདུད་རྩི་ལྔ་ཟས་སུ་ཟ་བའི་ཕན་ཡོན་རྒྱུད་ནས་གསུངས་པ། གླང་པོ་ཤ་ཡི་དམ་ཚིག་གིས། ཅི་བྱེད་གང་མི་སྣང་བའི་བདག་པོར་འགྱུར་ཟེར་ཡ་ཁྱི་ཤ་དག་གི་དམ་ཚིག་ཟེར་ཡ་ར་བ་དེ་འདྲ་གསང་བ་འདུས་པའི་རྩ་རྒྱུད་ནས་ཡོད་ཡག་གི་ཕན་ཡོན་གང་ག་ཤ་ལྔ་བདུད་རྩི་ལྔ་ཟ་བའི་ཕན་ཡོན་གང་ཡིན་པ་དེ། འོ་དེ་ཤ་ལྔ་བདུད་རྩི་ལྔ་བྱིན་གྱིས་བརླབས་ནང་མཆོད་འདི་རེད། བྱིན་རླབས་འདི་ལ་ཡོད་རེད། བདུད་རྩི་རིལ་བུ་སྒྲུབ་སྟངས་དེ་བྱིན་རླབས་འདི་རེད། ད་སྔོན་འགྲོའི་གཏོར་མ་དང་མཆོད་གཏོར་ཕུལ་དགོས་རེད་པ། སྔོན་འགྲོའི་མཆོད་གཏོར་ཕུལ་དགོས་ཙང་སྔོན་འགྲོའི་མཆོད་པ་བྱིན་རླབས་བྱེད་དགོས་རེད། ད་མཆོད་པ་སོ་སོའི་ག་པར་བཤམས་བཞག་ཡོད་ན་ཁཎྜ་རུ་ཡི་ཧཱུྃ་ཧཱུྃ་ཕཊ་མཆོད་པ་བསང་། བསང་སྦྱང་བཅས་བྱིན་གྱིས་བརླབས་བཞི་རེད་ཅེས་པ་རེད། སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པ་ཉིད་དུ་གྱུར་ཟེར་བྱས་ནས་མཆོད་པ་དེ་མི་དམིགས་པར་གྱུར། ནམ་མཁའ་ལ་འཇའ་ཡལ་བ་འདྲ་བོ། ད་སྟོང་པའི་ངང་ལས་ཡར་བསྐྱེད་དགོས་རེད་པ། ཨ་ལས་བསང་སྦྱང་བྱེད་ཡག་དང་བསང་ཡག་དང་སྦྱང་བ་དེ་མཆོད་པ་ག་པར་ཡོད་ཡོད་ས་དེ་སྦྱང་དགོས་རེད། དཔེར་ན། མཆོད་པ་སོ་སོའི་ནང་ལ་བཞག་ཡོད་ན་འདོན་པ་དེ་འདོན་གྱི་ཡོད་ན། ཁྲོ་བོ་སྤྲུལ་ནས་སོ་སོའི་ནང་གི་མཆོད་པ་དེ་ལ་བགེགས་བསང་། སྟོང་སྦྱང་བྱེད་དུས་ཕ་གི་སོ་སོའི་པའི་ཁང་པའི་ནང་གི་མཆོད་པ་དེ་ཕར་སྟོང་སྦྱང་བྱེད། ད་བསྐྱེད་པའི་སྐབས་དེ་རང་གི་མདུན་ལ་བསྐྱེད་དགོས་རེད། ལྷ་ལ་ཕུལ་དགོས་རེད་དང་སྟོང་པའི་ངང་ལས་ཨ་ལས་བྱུང་བའི་ཐོད་པ་ཟེར་དུས་ད་སོ་སོའི་མདུན་དུ་བསྐྱེད་ཀྱི་རེད། ད། དཔེར་ན་བསང་སྦྱང་བསྐྱེད་ཡག་དེ་གཏོར་མ་བྱིན་རླབས་ཡིན་ནའི་དེ་རེད། ཐག་རིང་པོ་ཡོད་ནའི་བསྐྱེད་ལུགས་གཅིག་པ་རེད། ད་ནང་བཞིན་གྱི་ང་ཚོ་འཕོ་བ་རྒྱག་དགོས་ཀྱི་མི་ཤི་འགྲོ་དུས་ལྗང་ཕུར་བྱོན་རོགས་ཟེར་ཡ་རེད་ཟེར་ཡོང་བ། རོ་འཁྲིས་ལ་མེད་པ་བྱས་འཕོ་བ་རྒྱག་དགོས་བྱུང་ནས་ཤྭ་བ་ནུ་ཏ་ཛཱ་ཏ་བཛྲ་སྭ་བྷཱ་ཝ་ཨི་མ་ཀོ་ཧཾ་ཟེར་དུས་རོ་དེ་ག་པར་ཡོད་ཡོད་དེ་མི་དམིགས་པ་བྱས། སྟོང་པའི་ངང་ལས་ཚེ་འདས་ཀྱི་མི་ཡི་དམ་འོད་ཟེར་རང་གི་མདུན་ལ་བསྐྱེད། ཁོ་ར་གསོན་པོ་ནང་བཞིན་གཅིག། ད་ག་ནང་བཞིན་གང་ག་གཅིག་པ་ཡིན་གསུང་བ་རེད། དེ་རིགས་འགྲེ་རེད། ད་གསང་བ་སྦྱང་བ་གཅིག་པ་བྱས། གཅེས་པ་ཟེར་དེ་ལ་ཀཾ་ལས་ཐོས་པའི། ཐོས་པ་ཡངས་ཤིང་རྒྱ་ཆེ་བ་རྣམས་ཀྱི་ནང་དུ། ཡི་གེ་ཀཾ། ཀ་ཀ་ལ་ཐིག་ལེ་བརྒྱན་པ་ཞིག་བརྒྱད་དགོས་ཀྱི་ཡོད་ཀྱི་རེད། ད་རོལ་མོ་ཡང་སྣོད་དུ་བཅས་དགོས་གསུང་བ་རེད་འདི་ལ། ཀཾ་དེ་འདི་ཡིན་གྱི་རེད། དཀར་ལ་དམར་བའི་མདངས་ཆགས་པ་ཞིག་དགོས་ཀྱི་ཡོད་ཀྱི་རེད། ཡིན་པ་ཡོད། དཀར་ལ་དམར་བའི་མདངས་ཆགས་པ་དགོས་ཡ་དེ་ཁོ་ལ་ཐོད་པ་སྐྱེས་དུས་ཐོད་པ་ཕྱི་དཀར་ལ་ནང་དམར་བ་སྐྱེ་དགོས་རེད། དཀར་དམར་གཉིས་ཀྱི་བདེ་སྟོང་གཉིས་མཚོན་བསྡད་རེད། ད་ཡང་གཉིས་ག་པར་འགྲོ་འགྲོ་ལ་བདེ་སྟོང་རེད། ད་ཀཾ་ལས་ཐོས་པ་ཡངས་ཤིང་རྒྱ་ཆེ་བ་རྣམས་ཀྱི་ནང་དུ་ཀཾ་ལས་ཐོས་པ་ཆེན་པོ་དཔེ་ཧ་ལམ་འཛམ་བུ་གླིང་ཟེར་གླིང་ཟེར་དེ་བ་བཅད་བཞག་ནས་འགྲིག་གི་རེད། སྟོང་གསུམ་ནང་བཞིན་བཅད་མ་ཐུབ་ནས། ཐོས་པ་ཆེན་པོ་དེ་འདྲའི་ནང་ལོགས་ལ་ཨ་ནི། ཆོས། ཧཱུྃ་རེ་རེ་བྱས། ཧཱུྃ་སྔོན་པོ་རེ་ཡང་མི་བསྐྱོད་པའི་ས་བོན་རེ་ཧཱུྃ་སྔོན་པོ་རེ་རེ་བྱས། ཧཱུྃ་དེ་ཚོ་ཕར་འོད་དུ་ཞུ་ནས། ཧཱུྃ་དང་པོ་དེ་མཆོད་ཡོན། ཐོད་པ་གཉིས་པ་ནང་གི་དེ་ཞབས་བསིལ། གསུམ་པའི་ནང་གི་དེ། ད་མེ་ཏོག་བཞི་པའི་ནང་གི་དེ། སྤོས། ལྔ་པའི་ནང་ལ་མར་མེ། དྲུག་པ་ནང་ལ་དྲི་ཆབ། བདུན་པ་ནང་ལ་ཞལ་ཟས། བརྒྱད་པ་ནང་ལ་རོལ་མོ། འོ་དེ་འདྲ་ལ་ཕར་གྱུར་སོང་བསམ་པ་བྱས། ད་ཐོད་པ་ཡང་ཞལ་ཟས་རོལ་མོ་རྣམས་རང་གཞན་བདེ་སྟོང་མ་ལབ་པ་བྱས་རང་གཞན་སྟོང་ཉིད་ཡང་བྱས་པ་རེད། གཅིག་པ་རེད། དོན་དག་བདེ་སྟོང་རེད། སྟོང་པ་ཉིད་བྱས་ནས་བདེ་བ་ཆེན་པོ་དང་དབྱེར་མེད་པའི་སྟོང་པ་ཉིད་རེད། ཧེ་རུ་ཀ་ཡི་ཐུགས་རྒྱུད་ཀྱི་བདེ་སྟོང་གི་ཡེ་ཤེས་དེ་ཕར་མཆོད་པ་ལ་སྐྱེས་བཞག་པ་རེད། བྱས་ཙང་ཡིན་ནའི་འདོན་པ་ནང་ལ་སྟོང་ཉིད་དངོས་སུ་སྨོན་ཡོང་ཡ་དེ་མ་བརྗོད་སྐབས་སུ་སྟོང་པ་གཙོ་བོ་བྱས་ནས་འོད་གསལ་སྒྲུབ་ཡོང་བ་རེད། ཕ་རྒྱུད་སྐབས་སུ་བདེ་བ་གཙོ་བོར་བྱས་ནས་སྒྱུ་ལུས་སྒྲུབ་ཡོང་བ་རེད། ཁོ་རང་གི་དེ་འདྲའི་གི་ཁྱད་པར་ཡོད་རེད། ད། So རོལ་མོ་ཐོད་པའི་ནང་དུ་བཅས་དགོས་པ་དེ་སྔགས་ཟུར་རྡོ་རྗེ་འཆང་གིས་གསུངས་གསུངས་འདུག་ནས། དེ་སྔགས་ཟུར་རྡོ་རྗེ་འཆང་བསྟན་འཛིན་བརྩོན་འགྲུས་རེད། And འདི་བརྒྱུད་པའི་བླ་མ་གྲངས་ལ་མེད་འདི། རང་གཞན་སྟོང་ཉིད་རྣམ་པ་མཆོད་རྫས་སོ་སོའི་རྣམ་པ་ཅིག་བྱེད་ལས་དབང་པོ་དྲུག་གི་བདེ་བ་ཁྱད་པར་ཅན་སྟེར་བར་གྱུར་ཟེར་དུས་མཆོད་པ་གསུམ་ལྡན་དུ་བྱས་པ་རེད། མཆོད་པ་གང་ག་ལོག་པའི་རྣམ་པ་མཆོད་རྫས་སོ་སོའི་རྣམ་པ་མི་འདྲ་བ་མི་འདྲ་བ་ཅིག་ཆུ་དང་མེ་ཏོག་དང་ཁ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 ་ཡོད་རེད། རྣམ་པ་ཁ་ཁ་རེད། རང་བཞིན་གཅིག་པ་རེད། བདེ་སྟོང་གི་རང་བཞིན་རེད། རང་བཞིན་སྟོང་ཉིད་རེད། རང་བཞིན་སྟོང་ཉིད་བྱས། རྣམ་པ་མཆོད་རྫས་སོ་སོའི་རྣམ་པ་བྱས། རང་བཞིན་གྱི་ཁྱད་པར། རྣམ་པའི་ཁྱད་པར། ད་བྱེད་ལས་ཟེར་མཆོད་པ་ཁོ་རང་ཚོའི་ལས་ཕུལ་བ་ལ་བརྟེན་བྱེད་ལས་ག་རེ་ཡོད་ན་བྱེད་ལས་མཆོད་པ་དེ། པའི་མཆོད་ཡོན་སྐུ་ལ་ཕུལ་ནས་སྐུ་ལ་བདེ་བ་སྐྱེ་ཡ། ཞབས་བསིལ་ཞབས་ཁྲུས་ནས་ཞབས་ལ་བདེ་བ་སྐྱེ་ཡ། མེ་ཏོག་སྤྱན་ལ་ཕུལ་ནས་སྤྱན་ལ་བདེ་བ་སྐྱེ་ཡ། རང་རང་སོ་སོ་དབང་པོ་ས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 ོ་ལ་བདེ་བ་ཁྱད་པར་ཅན་ཟག་མེད་ཀྱི་བདེ་བ་སྐྱེ་ཐུབ་ཡ་གི་བྱེད་ལས་ཡོད་བསྡད་པ། བྱེད་ལས་ཁྱད་པར་ཅན་དང་ལྡན་པ། འོ་དེ་འདྲ་གི་ཁྱད་པར་གསུམ་ལྡན་བྱས་པ་རེད། དེ་འདྲ་ཅིག་ལ་གྱུར་སོང་བསམ་པ་བྱས། ད་ང་ཚོ་ཀཾ་ལས་སྐྱེས་ཟེར་ཡ་ཀཾ་ཟེར་ཡ་དེ་མིང་གཞི་དང་པོ་དེ་ལ་བྱིན་པ་རེད། ཀ་པཱ་ལ་ཟེར་ཡ་དེ་ལ་མིང་དང་པོ་ཀ་རེད། ཁོའི་མིང་དང་པོ་ཀ་དེ་ལ་ཡ་ཐིག་ལེ་བརྒྱན་བཞག་དུས་ཀཾ་རེད། མིང་གཞི་དང་པོ་ཐིག་ལེ་བརྒྱན་པ་ལས་ཀ་པཱ་ལ་སྐྱེས་ཆོག་ཡ་དེ་ག་རེ་རེད་ཟེར་ན་ཆོས་ཐམས་ཅད་མིང་དང་བརྡ་ཙམ་གྱི་བཞག་ཙམ་ཡིན་པ་དེ་བཤད་ཡོང་། སྟོང་པ་རྟེན་འབྱུང་གི་དོན་དུ་བཤད་ཡོང་བ་རེད། རྟེན་འབྱུང་གི་དེ་སྟོང་པའི་དོན་ལ་ཡོད་བསྡད་པ་དེ་དེ་བཤད་ཡོང་བ་རེད། ད་འོ་ན་མིང་གཞི་དང་པོ་ལ་སྐྱེས་ནས་ཀ་གིས་སྐྱེས་ཆོག་པ་ཐིག་ལེ་དགོས་ཡ་ག་ཡོད་རེད་དེ། ཟེར་ན་ཐིག་ལེ་དགོས་པ་རེད། ཀ་དེ་གསལ་བྱེད་ཀྱི་ཡི་གེ་རེད། ཐིག་ལེ་དེ་ཨ། སྒྲ་སྒྲོག་བྱས་ནས་ཡར་ཅིག་བཟོ་རྒྱུ་ཡོད་རེད་དབྱེ་དབང་གི། བྱས་ཙང་ཐབས་ཤེས་གཉིས་དེ་འདོམས་ཡོང་བ་རེད། འདོམས་པའི་ནང་ནས་ཐིག་ལེ་དེ་འདི་རེད། ཨོ་ག་རེ་ཟེར་དགོས་རེད། སྟོང་ཉིད་རེད་ད་ཡང་སྙིང་། དེ་སྟོང་པ་ཡིན་ལུགས་ག་རེ་རེད་ཟེར་ན་ཐ་སྙད་དུ་ཡོད་རེད། རྩིས་རྩི་མཁན་ཚོ་གིས་ས་རིས་ཀྱི་ཨང་ཀི་ཡར་བྲིས། ཨང་ཀི་ཡར་བསྒྱུར་བཀོད་རྩིས་བྱས། དང་པོ་ཨང་ཀི་མང་པོ་བྲིས། ཕར་བསྒྱུར་མང་པོ་བཟོ། ཡར་བརྡུང་། ཡར་བསྒྱུར་བཀོད་རྩིས་གསུམ་བྱས་ནས་ཡར་བསྒྲིགས་ཡོང་ནས་ཨ་ནི་ཨང་ཀི་ཁ་ཤས་ཁ་ཤས་ཁ་ཤས་རྫོགས་ནས་དེ་ནས་ཏག་ཏག་མགོ་ཐུག་ཡོང་དུས་ཨང་ཀི་མ་བསྡད་པ་སྟོང་པ་རེད་གི་རེད། དེ་ནས་གཅིག་གཅིག་གཅིག་འདྲ་གཅིག་བྱས་ནས་ལྷག་མ་མེད་པའི་སྟོང་པར་སོང་ཟེར་དུས་སྒོར་སྒོར་ཞིག་བྲིས་བཞག་གི་རེད། ད་ལྷག་མ་སོང་ཅེས་པ་རེད། སྟོང་སོང་ཅེས་པ་རེད། བྱས་ན་ཐིག་ལེ་དེ་སྟོང་ཉིད་ཀྱི་དོན་རེད། སྟོང་པ་ནམ་མཁའ་ནང་ནས་ཐིག་ཟེར་བ་རེད། ཟེར་སྟོང་པ་ཐིག་ཐིག་རྒྱག་དགོས་ཡ་དེ་ཨང་ཀི་རྒྱག་མཁན་གྱིས་གཅིག་10་9་བར་དུ་རྒྱག 10་པ་རྒྱག་རན་འོང་དུས་ཨང་ཀི་དང་པོ་རྒྱག་བཞག་པ་རེད། ད་དེ་ལ་10་པ་གི་རྟགས་དེ་ལ་ཐིག་ལེ་རེ་རྒྱག་བཞག་དེ་མེད་པའི་དོན་རེད། ད་ཁོ་ལ་རུས་པ་གཅིག་སྟོང་པ་གཅིག་འདུག་ན་གཅིག་དེ་མ་རེད་བྱས་པ་ད་10་རེད། ཐིག་ལེ་གཉིས་འདུག་ན་100་རེད། དེ་འདི་བ་ཐིག་ལེ་ལ་ཛེ་རོ་ཟེར་རེད། ཨང་ཀི་རྒྱག་སྟངས་གཅིག་པ་རེད། སྒོར་སྒོར་རྒྱག་སྟངས་བོད་ཡིག་ལ་ད་ག་རྒྱག་དགོས་རེད། ཕྱི་རྒྱལ་ལ་ད་ག་རྒྱག་དགོས། དབྱིན་ཇི་ཡི་གེ་ལ་ད་ག་རྒྱག་དགོས། ཕྱི་རྒྱལ་ད་གང་ཡིན་མི་ཤེས། ཡིན་ནའི་དེ་འདྲས་རེད། བྱས་ཙང་སྟོང་པ་དེ་ལ་ཐིག་ཟེར་དགོས། ཐིག་ལེ་སྟོང་པ་ནམ་མཁའ་ནང་ནས་ཐིག་ཟེར་ཡ་དེ་ཐིག་ལེ་སྟོང་པའི་དོན་ཡིན་ཙང་། སྟོང་པ་རྟེན་འབྱུང་གི་དོན་དང་རྟེན་འབྱུང་སྟོང་པའི་དོན་དུ་ཤར་བ་གཉིས་ཆ་རྐང་ལ་དམིགས་ཡིག་དང་པོ་ཐིག་ལེ་བརྒྱབ་པ་ལ་ཚང་བསྡད་ཡོད་རེད། ད་མཆོད་རྫས་བྱིན་གྱིས་བརླབས། མཆོད་རྫས་རེ་རེ་བཞིན་དུ་ཁྱད་པར་གསུམ་ལྡན་བྱས། རང་བཞིན་གྱི་ཁྱད་པར་དེ་བདེ་སྟོང་གི་ངོ་བོ་ཡེ་ཤེས་ཡིན་པ། སྟོང་ཉིད་ཡིན་པ། སྟོང་ཉིད་བྱས་པ་རེད། རྣམ་པའི་ཁྱད་པར་མཆོད་རྫས་གང་དང་གང་ཡིན་པ་དེའི་རྣམ་པ་ཅན་དུ་ཡོད་པ། བྱེད་ལས་མཆོད་པ་དེ་སུ་ལ་ཕུལ་གྱི་ཡིན་ན་དེ་ཡི་ཐུགས་རྒྱུད་ལ་བའི་ཟག་མེད་ཀྱི་བདེ་བ་སྐྱེ་ཐུབ་པ་ལ་གྱུར་སོང་བསམ་པ་བྱས་ནས། བྱིན་རླབས་ལྟེ་བ་དེ་ལ་ད་བསྐྱེད་པ་དེ་འགྲིག་སོང་བ། ད་བྱིན་གྱིས་བརླབས་པ་དེ་ལ་ཨོཾ་ཨཱརྒྷཾ་ཨཱཧཱུྃ་ཧཱུྃ་བྷ་དེ་ཨཱཧཱུྃ། ཨཱརྒྷཾ་བྷ་དེ་མཆོད་པ་མཆོད་ཤེས་སི་མིང་རེད། ཨོཾ་ཨཱཧཱུྃ་ཡི་གེ་གསུམ་གྱི་བར་དུ་ལ་མིང་དེ་བཅུག་ནས་ཨོཾ་ཨཱརྒྷཾ་ཨཱཧཱུྃ་བྷ་དེ་ཨཱཧཱུྃ། དུ་བྱིན་གྱིས་བརླབས། ད་ལྟ་ཕ་རྒྱུད་ཀྱི་སྐབས་སུ་གང་ག་ལ་ད་ག་རེད། ད་ཡང་མ་རྒྱུད་ཀྱི་སྐབས་སུ་བཛྲ་པུཥྤེ་ཨཱཧཱུྃ་ཟེར་བྱེད་དགོས་རེད། པུཥྤེ་ལ་བཛྲ་ཞིག་བཏགས་དགོས་རེད། དེ་མན་ཆད་ཉེར་སྤྱོད་ལ་བཛྲ་བཏགས་པ་རེད། ཆུ་གཉིས་ལ་མི་བཏགས་རེད། ད་བྱིན་གྱིས་བརླབས་ཡ་དེ་ལ་ཨོཾ་བཛྲ་པུཥྤེ་ཨཱཧཱུྃ་ཟེར་ཡ་དེ་ཉེར་སྤྱོད་ལ་བཛྲ་བཛྲ་ཟེར་རྡོ་རྗེ་རེད། རྡོ་རྗེ་གི་དོན་དེ་བདུན་ཡོད་རེད་དེ། མི་ཕྱེད་པའམ་མི་ཤིགས་པ་རེད། མི་ཕྱེད་པ་དེ་བདེ་སྟོང་དབྱེར་མི་ཕྱེད་པའི་དོན་རེད། བདེ་སྟོང་དབྱེར་མི་ཕྱེད་པའི་ཡེ་ཤེས་དེ། མེ་ཏོག་སོགས་མཆོད་རྫས་ཀྱི་རྣམ་པ་ཅན་དུ་ཤར་བ་ཡིན་ཙང་། ཨ་ནི། བཛྲ་པུཥྤེའམ་བཛྲ་དྷུ་ན་ཟེར། དཔེར་ན་འདི་ཡོང་བ། སྔགས་ཀྱིས་ཡོན་ཆབ་མཆོད་པ་འདི་དག་ཟེར། སྔགས་དེ་དོན་དམ་པའི་སྔགས། ལྷ་ཡི་མེ་ཏོག་དམ་པ་འདི་ཟེར་ཡོང་བ། ལྷ་དེ་དོན་དམ་པའི་ལྷ་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས། སྔགས་ཀྱི་མེ་ཏོག་མཆོག་འདི་ཟེར། སྔགས་དེ་ངེས་དོན་གྱི་སྔགས་བདེ་སྟོང་གི་ཡེ་ཤེས། འོ་དེའི་ངོ་བོ་མཆོད་པ་གསུངས་ཚར། ད་དེ་ཨ་ལས་གསུང་མི་དགོས། དེ་ཡུག་ཤ་ཤོ། ད་མཆོད་པ་ཕུལ་བའི་སྒང་དུ་མཆོད་པ་དེ་བས་མང་པོ་འབར་ཞིང་སྤེལ་ནས་ནམ་མཁའ་གང་བ་འདྲ་པོ་ལ་ཕར་གྱུར་ནས་མཆོད་ལྷ་ཚོ་གི་ཐོག་ནས་བས་ཕུལ་སོང་བསམ་པ་བྱས་ནས། འོ་དེ་ནི་རྒྱ་གང་ཆེ་ཆེ་བྱེད་དགོས་རེད། ད་ལྟ་ཕུལ་བ་མ་རེད། བྱིན་གྱིས་བརླབས་པ་རེད་བ། ད་སྔོན་འགྲོ་གཏོར་མ་བྱིན་གྱིས་བརླབ་དགོས་རེད། སྔོན་འགྲོ་གཏོར་མ་བྱིན་གྱིས་བརླབ་ཡ་དེ་བསང་བ་སྦྱང་བ་བསྐྱེད་པ་བྱིན་གྱིས་བརླབ་པ་བཞི་ནང་མཆོད་དང་གཅིག་པ་རེད། ད་གཏོར་མ་བྱིན་གྱིས་བརླབས། ནང་མཆོད་ནང་བཞིན་བརླབས། ཨོཾ་ཨཱཿཧཱུྃ་བར་དུ་ཕར་འདོན། ད་གཏོར་མགྲོན་དེ་ལ་སྔོན་འགྲོ་གཏོར་མ་ཕུལ་ས་དེ་ཆོས་སྐྱོང་15་འཇིགས་བྱེད་དང་གཅིག་པ་རེད། ཕཊ་ཟེར་བྱས་ནས་ཨ་ནི། ག་རེ་ཟ། རང་གི་ཐུགས་ཀ་ཡིད་ལ། རང་གི་ཐུགས་ཀ་ཉི་སྟེང་ལ་གནས་པ་ཧཱུྃ་ཡིག་ལས་སྤྲོས་པའི་འོད་ཟེར་དུར་ཁྲོད་ཀྱི་གནས་པ་ཆོས་འབྱུང་དང་ཞུ་ནས་ཀླུ་ལ་སོགས་པ་དང་སྤྱན་དྲངས། རང་གི་ཐུགས་ཀ་ཉི་སྟེང་གི་ཐོག་ལ་ཧཱུྃ་ཡིག་ཡོད་རེད། ཧཱུྃ་ཡིག་དེ་ལས་འོད་ཟེར་སྔོན་པོའམ་འོད་ཟེར་དམར་པོ་སྤྲོས་ནས་ཆོག་པ་རེད། སྤྱན་འདྲེན་ལ་འོད་ཟེར་དམར་པོ་བས་ཆོས་སྐྱོང་15འི་གྲངས་དང་མཉམ་པ་སྤྲོས་ནས་འདྲ། དུར་ཁྲོད་བརྒྱད་ག་པར་ཡོད་ལ་འོད་ཟེར་མང་པོ་སྤྲོས་ནས་འདྲ། ཨ་ནི་དུར་ཁྲོད་བརྒྱད་ནས་བས་ཕྱོགས་སྐྱོང་དང་ཞིང་སྐྱོང་དང་ཀླུ་དང་། འོ་དེ་ནི། བས་གང་ཡོད་ཅི་ཡོད་རེད་པ་ཚུར་སྤྱན་དྲངས་ནས་རང་གི་ཕྱོགས་མཚམས་བརྒྱད་ལ་བཀོད། དེ་ཚོ་སྐད་ཅིག་གིས་འོད་གསལ་དུ་བཅུག། བདེ་མཆོག་གི་ལྷ་ཡང་ཞལ་གཅིག་བདེ་མཆོག་ཞལ་གཅིག་ཕྱག་གཉིས་ལ་གྱུར། འཇིགས་བྱེད་སྐབས་སུ་འཇིགས་བྱེད་ལ་གྱུར་པ་གཅིག་པ་རེད། གང་ག་ལོ་འགྲོ་སྟངས་གཅིག་པ་རེད། ཐ་མལ་པ་ལ་གཏོར་མ་ཕུལ་ནས་ཐ་མལ་སྣང་ཞེན་དེ་བསྡད་པ་ཡིན་ཙང་ཐ་མལ་སྣང་ཞེན་དགག་པའི་སླད་དུ་ཡང་གཏོར་མགྲོན་ལྷ་ལ་བསྐྱེད་ནས་ཨ་ནི་མཆོད་ལྷ་སྤྲུལ་ནས་གཏོར་མ་ཕུལ། དེ་རིང་ཆོས་སྐྱོང་15མ་གཏོགས་ནང་མགྲོན་སྡེ་བདུན་དགོས་པ་མ་རེད། གཤིན་རྗེ་སྡེ་བདུན་དེ་དགོས་པ་མ་རེད། So this time གཤིན་རྗེ་གཅིག་གིས་འགྲིག་པ་རེད། དུར་ཁྲོད་བརྒྱད་པོ་རེ་རེ་ནས་པའི་ལྷ་དང་ཀླུ་དང་གནོད་སྦྱིན་དང་མི་མ་ཡིན་དང་སྲིན་པོ་དང་སེར་འདྲ་བོ་ཆ་ཚང་ཆ་ཚང་ཆ་ཚང་སྤྱན་དྲངས་ནས། ད་བཀོད་པའི་སྐོར་དུ་རང་གི་ཕྱོགས་སོ་སོ་བཀོད་ནས་ཡག་པོ་ཡོད་རེད། ད་ཆོས་སྐྱོང་10། ཆོས་སྐྱོང་10་བཀོད་དུས་ཤར་གྱི་ཆོས་སྐྱོང་བརྒྱ་བྱིན། ད་ནང་བཞིན་ལྷོ་ནང་ལ་གཤིན་རྗེ་ཆོས་རྒྱལ། ནུབ་ལ་ཆུ་ལྷ། བྱང་དུ་རྣམ་སྲས། ཤར་ལྷོ་མེ་ལྷ། ལྷོ་ནུབ་ཏུ་སྲིན་པོ། ནུབ་བྱང་དུ་རླུང་ལྷ། བྱང་ཤར་དུ་དབང་ལྡན་དབང་ཕྱུག། དབང་ཕྱུག་བྱས། སྟེང་གི་ཆོས་སྐྱོང་ཚངས་པ། འོག་གི་ཆོས་སྐྱོང་ས་ཡི་ལྷ་མོ་བརྟན་མ་བྱས་ནས་ཆོས་སྐྱོང་10་བྱས། 10་རེད་སོང་བ། ལྔ་རེད་སོང་། ད་སྟེང་གི་ཆོས་སྐྱོང་ལ་ཉི་མ་ཟླ་བ་ཚངས་པ། ཨ་ན། གསུམ་བྱས། ཡང་བྱང་ངོས་དེ་ཐོད་པ་འདྲ་བོ་ཚོགས་བདག་ཡོད་རེད། ཤར་དེ་ལ་ཐོད་པ་འདྲ་བོ་ཉི་དབང་ཁྱབ་འཇུག་ཡོད་རེད། འོག་གི་ད་གི་དེ་སའི་ལྷ་མོ་རེད། ད་ལྟ་འདི་ཡི་རུས་པ་དེ་ལ་ཐགས་བཟང་རིས་ཡོད། ལྷ་མ་ཡིན་གྱི་དབང་པོ་ཐགས་བཟང་རིས། སྐྱེ་བདུན་འཇིགས་བྱེད་ཀྱི་ཆོས་སྐྱོང་15་དང་གཅིག་པ་རེད། ཆོས་སྐྱོང་15་ལ་འཇིག་རྟེན་ལས་འདས་པ་དཀོན་མཆོག་གསུམ་གྱི་གྲས་ལ་ཡོད་པ་དེ་ནི་ང་རང་ཚོའི་སྐྱབས་གནས་རེད། དཀྱིལ་འཁོར་གྱི་ཕྱི་རོལ་གྱི་དུར་ཁྲོད་ན་ཡོད་བསྡད་པ་དེ་རེད། ད་ལྟ་གཏོར་མ་ཕུལ་ས་དེ་འཇིག་རྟེན་པ་དཀར་ཕྱོགས་པ་དེ་རེད། ད་ཆོས་སྐྱོང་15་གཏོར་མ་མ་ཕུལ་སྒོ་ཅིག་སྒོ་ཅིག་མེད་འགྲོ། སང་ཉིན་བར་དུ། His Honour said, we have already invited the guests, and then if we do not make an offering, then they will have to wait till tomorrow evening. སི་ཁ་ཅེ་ཡ། ད། ཚ་ཚ་མི་འདུག་ལྷོད་ལྷོད་ཅི་ཟེར་ཡ་འགྲོ་རེད་ད། ཨ་ཁུ་སྟོན་པས། ཞོགས་ཀས་ད་རིང་ཚར་ན་ཚར་གི་རེད། ལྷོད་ལྷོད་བྱེད་ཟེར་བྱས་སྐྱིད་པོ་གཏོང་བ་རེད། དགོང་དག་ཙེ་ལ་ད་ཚར་ན་ཚར་བ་མི་འདུག་ལྷོད་ལྷོད་བྱེད་བྱེད་པ་རེད། དེ་འདྲ་རེད། ང་ཚོ་འདི་གཞི་རྩ་ཅིག་ཚར་ན་ཚར་བ་མི་འདུག་ལྷོད་ལྷོད་བྱེད་རྒྱུ་རེད་ཡ། གྲོལ་ཤོག་ད། དེ་ལ་འོར་བས། དེ་ལ་འོར་བས། ད་གྲོལ་གི་ཡིན། ཨ་ལས་ནམ། ཆོས་སྐྱོང་སང་ཉིན་བཤད་ཆོས་རྒྱག་ཆོག་བདག་གིས་ཇི་སྙེད་བསགས་པའི་དགེ་བ་འདི། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གསལ་བྱེད་ཤོག།